འོ་ད་ང་ཚོ་སུད་ལ་ཚོགས་པའི་ཚོགས་མི་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། དེ་ནས་མཚམས་དེ་རིང་ནས་ད་དེ་རིང་ང་རང་ཚོ་ནི་བོད་ཟླ་10པའི་གི་ཚེས་15། ད་ང་ཚོ་ནང་པ་སངས་རྒྱས་པ་གཅིག་གི་དབང་དུ་བྱས་ན། དུས་ཚིགས་ཁྱད་པར་ཅན་གྱི་དེ་འདྲ་འཁེལ་བསྡད་འདུག་བ། བྱས་ཙང་ད་ང་ཚོ་གི་སྐབས་དེ་དང་བསྟུན་ནས། ད་ཁ་སང་སྔོན་ནས་ང་ཚོ་ཞུས་ཚར་བ་ཅན་གྱི་རེད། ལོ་སྔོན་མ་གཉིས་ཀྱི་ནང་ལོགས་ལ་ད་གཞི་སྣང་ཆོས་སྐུ་སྣང་བ་མཐའ་ཡས་དེ་སྒྲུབ་རྒྱུ་དེ། ད་སྒྲུབ་པ་ར་གྱི་མཐར་ཕྱིན་ཚར་ཟེར་ཡོང་ན། ད་དེ་འདྲ་དུ་མ་སོང་ན་ཡག་འདུག་རེད། དེ་ཕར་སྒྲུབ་པ་མཐར་ཕྱིན་ཚར་ནས་བསྔོ་བ་སྨོན་ལམ་གྱི་རྒྱས་ཡོངས་སུ་བཏབ་ཟིན་པ་ཅིག་རེད། ད་ད་ལོ་གི་འདུག་ཟེར་ན་ལོ་འདི་གི་མཇུག་ཏུ་ད་ལོ་རྗེས་མའི་ནང་ཟེར་ན་ག་རེ་ཟེར་ན་ཁྱད་པར་མི་འདུག་བ། དེ་ང་རང་ཚོ་གི་ཡི་དམ། ད་དཔལ་རྡོ་རྗེ་སེམས་དཔའ་འདི་སྒོམ་སྒྲུབ་བྱེད་རྒྱུ་འོ་དེ་འདྲ་ཡིན་ཟེར་ཁ་སང་གསལ་བསྒྲགས་སྔོན་ནས་གསུངས་པ་དེ། དེ་རིང་དངོས་སུ་ད་འགོ་ཚུགས་རྒྱུ་ཅིག་བྱུང་དགོས་ན་བསམ་པ་འོ་དེ་འདྲ་ཅིག་ཡིན་པ། དེ་དཔལ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་སྤྱིར་བཏང་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྤྱོད་པའི་ནུས་མཐུ་ཐམས་ཅད་ཚང་བ་ལ་མངའ་འབྱུང་ས་དགེ་ཅིག་མིན་ན་ནི་སངས་རྒྱས་རྩ་ནས་མ་རེད། སངས་རྒྱས་ཀྱི་ཡིན་ན་ནི་དེ་བཞི་པོ་ལ་མངའ་དབང་འབྱོར་ཚར་མཁན་ཅིག་ཡིན་པ་ཤ་སྟག་ཡིན་པས། ད་ཁྱད་པར་ངེས་པ་ལ་ཐེ་ཚོམ་རྩ་ནས་ཟ་མི་དགོས་པ་འདྲ་འདྲ་རེད་བསྡད་ཡོད་པ་ཅིག་དེ་འདྲ་རེད། དེ་ཡིན་ན་ཡང་དཔེར་ན་ང་རང་ཚོ་གི་འཇིག་རྟེན་གྱི་མི་ཅིག་ཡིན་ན་ཡང་ཅིག་གཞུང་གི་ལས་བྱེད་པ་ཅིག་ཏུ་ཅིག་འགན་འཁུར་མཁན་ཅིག་ཡིན་ན་འགན་འཁུར་བའི་ལས་བྱེད་དེ་ལ་ཡང་ནང་གསེས་སུ་ལས་ཀ་བྱེད་ཕྱོགས་ལ་བལྟས་ཚེ་ཅིག་འགན་མི་འདྲ་བ་མི་འདྲ་བ་མི་འདྲ་བ་འཁུར་རྒྱུ་ཡོད་པ་དཔེ་ཇི་ལྟ་བ་དེ་བཞིན་དུ་རྫོགས་པའི་སངས་རྒྱས་ཐམས་ཅད་ལའོ། བདག་གཞན་གཉིས་ཀྱི་དོན་སྒྲུབ་པ་ཞེས་པའི་འགན་སྤྱིར་བཏང་གི་འགན་འཁུར་མཁན་དེ་སངས་རྒྱས་ཐམས་ཅད་འདྲ་འདྲ་རེད། དེ་ནུས་ནུས་མཁན་ཤེས་འོ་ཤེས་མཁན་ཤེས་འོ་ཤེས་མཁན་གཅིག་པ་གཅིག་སྲིད་རེད། ཁྱད་པར་དེ་འདྲ་ཙམ་ཡོད་མ་རེད་དེ། དེ་ཡིན་ན་ཡང་དམིགས་བསལ་དུ་སངས་རྒྱས་རེ་རེ་ལ་ཐུན་མོང་མིན་པའི་ཅིག་ལས་འགན་དུ་མ་སོང་པ་ན་འཕྲིན་ལས་རེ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 ་སྒྲུབ་ཡག་གི་དེ་ལས་འགན་འདྲ་ཅིག་ཡོད་དེ་རེད། དེ་ལས་འགན་སོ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 ་ཡོད་པའི་ལས་བྱེད་པ་ཅིག་ཏུ་དཔེ་བླངས་དགོས་པ་ཡིན་ན་གོ་བདེ་བའི་ཆེད་དུ། དེ་ཡི་དམ་དཔལ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་གི་འཕྲིན་ལས་དེ་ལས་འགན་གཅིག་སྒྲུབ་ཡག་གི་ཆེད་དུ་ལ། དེ་ནི་འཕྲིན་ལས་ཞལ་གྱིས་བཞེས་དགོས་པ་ཅན་གྱི་རེད། ལས་འགན་འགན་ག་རེ་འཁུར་མཁན་གྱི་རེད་ཟེར་འདྲ་ཅིག་ལས་འགན་ག་རེ་འཁུར་ནས་དེ་སེམས་ཅན་བདག་གཞན་གཉིས་ཀྱི་དོན་སྒྲུབ་པ་ཞེས་པའི་བྱེད་ཚུལ་དེ་ལས་འགན་ག་འདྲའི་ཐོག་ནས་དེ་སེམས་ཅན་གྱི་འགྲོ་དོན་སྒྲུབ་ཀྱི་རེད་ཟེར་ཡ། འོ་ད་དེ་འདྲའི་ཅིག་དོན་དག་ཡིན་དུས་དེ་དཔལ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མེད་ཀྱི་ཚོགས་དང་བཅས་པ། ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་དུ་ཕར་རྩ་མེད་བྱས་ནས་སྤངས་ནས་ད་སྡིག་སྒྲིབ་སྦྱོང་བའི་གི་དེ་ནི་འཕྲིན་ལས་ཀྱི་བྱེད་པོ་འདྲ་བོ་དེ་གཙོ་བོ་དེ་ད་དེ་གི་ལས་འགན་དུ་མ་སོང་ན་གཙོ་བོ་དེའི་ལས་འགན་དེ་ཁུར་ནས་དེའི་སྟོབས་ཀྱི་སྒོ་ནས་སེམས་ཅན་ཐམས་ཅད་ལ་དེ་ཕན་པ་སྒྲུབ་པའི་གི་ལས་ལ་བརྩོན་མཁན་དེ་དེ་དཔལ་རྡོ་རྗེ་སེམས་དཔའ་རེད་ཟེར། བྱས་ཙང་ད་རང་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་སྦྱོང་དགོས་ན། དེ་སྦྱོང་ནུས་མཁན་དང་སངས་རྒྱས་ཐམས་ཅད་འདྲ་འདྲ་རེད་དེ། གཙོ་བོ་དེ་སྦྱོང་མཁན་གྱི་ལས་འགན་འཁུར་ལྡན་མཁན་འདྲ་པོ་གི་སངས་རྒྱས་དེ། དེ་ཡི་དམ་དཔལ་རྡོ་རྗེ་སེམས་དཔའ་ཡིན་དུས་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱས་པ་ལ་བརྟེན་ནས་སྡིག་སྒྲིབ་དེ་སྦྱོང་ན། དེ་ནས་དམིགས་བསལ་གྱི་བྱང་སྟོབས་ཆེ་བ་ཅིག་དང་བྱང་བའི་གི་དུས་ཚོད་མྱུར་བ་ཅན་ཅིག་དེ་འདྲ་ཅིག་གི་ཁྱད་པར་ཅིག་ཡོད་རེད་ཟེར་ནས་ད་ང་ཚོ་དུས་ནམ་རྒྱུན་བཤད་བསྡད་པ་དེ་འདྲའི་ཅིག་རེད་བ། དེའི་རྒྱུ་མཚན་དེ་ལ་བརྟེན་ནས་དེའི་རྒྱུ་མཚན་དེ་ཧ་གོ་བའི་ཐོག་ནས་ད་ང་རང་ཚོ་ཐམས་ཅད་ཚང་མ་སྡིག་སྒྲིབ་ཉེས་ལྟུང་དྲི་མ་བཅས་པ། ནང་པའི་ཚོགས་བསགས་སྒྲིབ་སྦྱོང་ཟེར་བའི་ནང་ནས་ཅིག་སྒྲིབ་པ་ཐམས་ཅད་ཕར་སྡིག་སྒྲིབ་ཐམས་ཅད་ཀྱི་སྤྱོད་པ་ཞེས་པ་སྦྱོང་བ་ཞེས་པའི་གི་དོན་དུ་ལ། དེ་དམིགས་བསལ་གྱི་ད་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་རྒྱུ་ཅིག་དེ་འདྲ་ཡིན་ཟེར་ནས་ཁོ་ད་སྔོན་མ་ངས་ནང་གསལ་བསྒྲགས་བཤད་བསྡད་པ་དེ་ད་དེ་རིང་གི་ཚེས་བཟང་དུས་བཟང་དེ་དང་བསྟུན་ནས་ང་རང་ཚོ་ཅིག་འགོ་བཙུགས་དགོས་ན་བསམ་པ་དེ་འདྲ་ཡིན། དེ་འགོ་བཙུགས་རྒྱུ་ཅན་འདི་ད་ཉམས་མྱོང་མང་པོ་ཅིག་སྤྱིར་བཏང་གི་ཏོག་ཙམ་གསལ་བཤད་མ་བྱས་ན་ནི་ཆོས་འཇིག་རྟེན་ག་རེ་གི་དོན་དག་ཡིན་ན་གསལ་པོ་རྩ་ནས་ཤེས་ཐུབ་ཀྱི་མ་རེད། མགོ་ཚོས་ཀྱི་མ་རེད། དེ་ཡང་མགོ་ཚོས་ཡ་དང་དོན་དག་གསལ་པོ་ཅིག་བྱེད་ཡག་གི་ཆེད་དུ་ཡིན་ཟེར་ནས་ཅིག་གསལ་བཤད་འདྲ་དེ་ཞིག་ཆད་སོང་ན་ཡང་། དེ་ཡང་དེ་ཚེ་དཀའ་ངལ་འདྲ་ཕྱོགས་གཉིས་ཀ་ནས་འཕྲད་འདུག་ཅིག་ད་དུས་རྟག་པར་ངས་བཤད་འདུག་ཅིག་དེ་རེད་ཅིག་ཉུང་མཐའི་ཁུར་སོང་ན་ནི་གསལ་པོ་མ་ཆགས་པའི་དཀའ་ངལ་ཅིག་གསལ་བཤད་བྱས་ནས་མང་མཐའི་ཁུར་སོང་ན་ནི་ཉན་མ་ཚར་གོང་ནས་ཉོབ་ཚར་ནས་ཉན་མཁན་སུ་གཅིག་རག་གི་མ་རེད། དེ་འདྲའི་གི་དཀའ་ངལ་ཅིག་ད་ཚེ་ཐུང་སྙིང་ཐུང་གི་གང་ཟག་ཕོ་མོ་ཐམས་ཅད་ཚང་མ་ལ་ཡོང་གི་དམ་པའི་ཆོས་ལ་ཕྱོགས་ལ་དེ་ཉན་འདོད་རྩ་ནས་ཡོད་མ་རེད། ཉན་རོགས་རྩ་ནས་བཟོ་གི་མ་རེད། གོ་མ་ས་གོང་ནས་ཉོབ་ཚར་ནས་ཨེ་རེད། དེ་འདྲའི་དཀའ་ངལ་འདྲ་ཅིག་ཡོད་པ་འདི་དེ་འདྲའི་དཀའ་ངལ་གི་ཕྱོགས་གཉིས་ཀྱི་དཀའ་ངལ་དེ་སྤངས་པའི་གི་ཐོག་ནས་དེ་ཅིག་ཉ་ཉོག་མང་པོ་རིང་པོ་ཅིག་མ་ཡིན་པ་ཅིག་ཚུར་བསྡུས་བསྡུས་རྡོག་རྡོག་འདྲ་ཅིག་བྱེད། འོ་ད་གོ་ཐུབ་མཁན་དང་ཅིག་གོ་འདོད་མཁན་འདྲ་ཅིག་ཡིན་ན་ཁ་ལག་ལེན་དུ་ཐེབས་ཤབ་ཤབ་འདྲ་ཅིག་གི་ཅིག་སྙིང་ལྡན་ཚང་མ་ཚང་ལྡན་མཁན་འདྲ་ཅིག་གནད་དོན་ནས་འདུས་བསྡད་པ་འདྲ་ཅིག་དེ་འདྲའི་ཅིག་གོ་བདེ་ཡག་གི་ཆེད་དུ་འཇིག་རྟེན་ཕ་སྐད་ཅིག་གི་ལམ་ནས་མ་ལ་གོ་ཅི་བདེ་འདྲ་ཅིག་བྱས་ནས་བསྡུས་བསྡུས་རྡོག་རྡོག་ཅིག་བྱས་ནས་མ། ཞུ་ཡག་གི་འདོད་པ་དེ་འདྲའི་བྱུང་ཟེར་རྒྱུ། འོ་ད་དེ་འདོད་པ་ཡོད་པ་དེ་གི་མགོ་དེ་རིང་བཙུགས་རྒྱུ་དེ་འདྲ་ཡིན་ཟེར་ཡག་འདྲ་བོ་ད་དེ་རེད་འདུག་རེད་བ། དེ་སྤྱིར་བཏང་ང་རང་ཚོ་དུས་ནམ་རྒྱུན་བཤད་འདུག་རྒྱུ་དེ་རེད། ང་རང་ཚོ་གངས་ཅན་བོད་པ་ཆོས་ལྡན་ཅན་གྱི་ཞིང་ཁམས་ཅིག་ཡིན་ཚར་ནས་བཟུང་ཐམས་ཅད་ལྷ་རེ་རེ་མི་སྒྲུབ་མཁན། ད་བརྒྱ་ར་ར་རེ་རེ་འདྲ་ཅིག་ཡོད་ན་མ་གཏོགས་ཕལ་ཆེར་100%གི་ནང་1%ཡོད་མདོག་ཁ་པོ་ཅིག་མ་རེད་བསམ་བསམ་འདྲ་ཅིག་རེད། ད་མི་བོད་པའི་གི་མི་100གི་ནང་ནས་མི་གཅིག་ལྷ་དང་ཡི་དམ་སྒྲུབ་མི་དགོས་མཁན་མི་འདོད་མཁན་གྱི་ལོག་ལྟ་བརྗོད་བཤད་སོང་མཁན་མུ་སྟེགས་པའི་ལམ་ལ་ཞུགས་སོང་མཁན་གྱི་ཕལ་ཆེར་དཀོན་པོ་རེད། བྱེད་དུས་ཙང་ན་ཧ་ལམ་100%ཅིག་ཆོས་སྒྲུབ་མཁན་ཤ་སྟག་རེད་ཟེར་ལབ་ནའང་དེ་མི་ཆོག་པ་མེད་མཁན་གྱི་གནད་འགག་འདྲ་ཅིག་རེད། དེ་ཡིན་ན་ཡང་ཕལ་ཆེར་100%དེ་གི་དུས་ད་ལྟ་བར་དེ་རིང་བར་དུ་གཅིག་སྒྲུབ་བཞག་དེ་ཁོང་ཕལ་ཆེར་སྒྲུབ་ཚར་མཁན་ཐམས་ཅད་ཀྱི་དུང་ཕྱུར་སྟོང་འདྲ་མང་པོ་ཅིག་སྒྲུབ་ཚར་མཁན་དེ་འདྲ་ཅིག་རེད། དེ་ཡིན་ན་ཡང་གཅིག་མདུན་དུ་རྒྱ་ཡིག་རྒྱ་ལ་བོད་ཡིག་ཟེར་མི་འདྲ་གཅིག་ངོ་མ་འགྲུབ་པའི་གི་ད་བྱས་པའི་ཆོས་ལ་གྲུབ་པའི་མཐའ་གཅིག་དགོས་ཟེར་དུས་ཙང་ནས་གྲུབ་པའི་གི་མཐའ་འདྲ་ནི་འདི་གྲུབ་སོང་འདི་འགྲུབ་སོང་གྲུབ་འབྲས་དངོས་གྲུབ་ངོ་མ་འདི་ཐོབ་ཟེར་ཡ་འདྲ་ཅིག་གང་ཅིག་ག་ཁུ་ཅིག་ཅིག་མི་ལ་ཡིན་ན་བསྟན་རྒྱུ་མེད་མཁན་རང་གིས་ན་བལྟ་རྒྱུ་མེད་མཁན་དེ་འདྲ་མང་པོ་ཅིག་རེད་བསྡད་པའི་གི་གནད་འགག་དེ་འདྲ་ཅིག་རེད། དེ་ཡིན་དུས་ཁ་ཤས་ཀྱིས་ཡང་དོགས་པ་ཟ་ནས་ཅིག་ད་ངས་དེ་ཙམ་གྱི་དུང་ཕྱུར་མང་པོ་ཅིག་དེ་སྒྲུབ་ཡིན་དུས་ག་གེ་རེ་རྒྱུ་ནི་མི་འདུག་སངས་རྒྱས་ཐམས་ཅད་ཀྱིས་ནི་ཅིག་སྤྱན་རས་གཟིགས་བསྟོད་བསྔགས་བརྗོད་དེ་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་ནི་རྒྱ་ཡི་དམ་ཚིག་ཉམས་ཆག་སྐོང་། སྟོང་གི་སྡིག་སྒྲིབ་འདག་པར་བྱེད། དེ་ནི་འཕྲལ་སྔོན་གྱི་ལས་ངན་འདག་བྱེ་བའི་ས་ཡང་ཐོབ་པར་འགྱུར། དང་པོ་འཁོར་བ་དང་ནི་སྤྲིན་ཡོངས་སུ་གསུངས་པ་ལྟ་བུ་དེ་འདྲའི་བྱེ་བ་ཚར་གཅིག་འདོན་ཚར་ན་ཡང་བསྙེན་པ་དེ་སོགས་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་མཚན་སྔགས་དེ་དེ་ས་ཐོབ་ཚར་འགྲོ་གི་རེད། ཐར་པ་ཐོབ་ཚར་ལས་མ་ཟད་པ་ས་ཐོབ་ཚར་འགྲོ་གི་རེད་ཟེར་ནས་མཐོ་ས་ཐོབ་འགྲོ་ཟེར། དེ་དེ་འདྲ་བོ་གསུངས། དུང་ཕྱུར་འདོན་ཚར་དུས་དོ་རང་གི་ཐད་ནས་སངས་རྒྱས་ཚར་བ་མ་ཟད་པ་དེ་སེམས་ཅན་གཞན་དོན་གྱི་འཁོར་བ་དོང་ནས་ཡོངས་སུ་སྤྲུགས་ནུས་ཀྱི་རེད་ཟེར་བ་འདྲ་བོ་དེ་འདྲའི་གསུངས་བཞག་འདུག་དེ་སངས་རྒྱས་ཐམས་ཅད་ཀྱི་གསུང་དེ་རྫུན་མ་མེད་འགྲོ་བསམ་བསམ་འདྲ། སྐྱག་རྫུན་ཞག་རྫུན་གསུངས་པ་མེད་འགྲོ་བསམ་བསམ་འདྲ། ཡང་ངས་སྒྲུབ་རྒྱུ་གི་སངས་རྒྱས་དེ་ལ་ཅི་ཐེ་རོ་ནུས་པ་འདྲ་བོ་གང་ཡང་མེད་མེད་འགྲོ་བསམ་བསམ་འདྲ་བོ་རེད། དེ་འདྲ་འདྲ་མི་འདྲ་དྲན་སྲིད་ཀྱི་རེད། ད་དེ་ནང་ཐམས་ཅད་ད་མང་པོ་ཅིག་ངས་རྟག་པར་གྱི་ཁྱེད་རྣམ་པ་ནས་ཞུ་བསྡད་པ་ནང་གི་རེད། ད་དེ་ལ་གལ་ཆེ་བ་རྣམ་པ་གསུམ་ཚང་དགོས་ཀྱི་རེད་ཟེར་ན། འོ་ཚད་ལྡན་གསུམ་དེ་ཚང་དགོས་ཀྱི་རེད། ཚད་ལྡན་གསུམ་དེ་ཚང་ན་དེ་གྲུབ་འབྲས་ཟེར་བ་དེ་བྱས་པའི་ཆོས་ལ་གྲུབ་པའི་གི་མཐའ་ངོ་མ་ཚད་ལྡན་གྱི་དེ་དུས་ཡོང་གི་རེད་ཟེར། དེ་ཚད་ལྡན་གསུམ་དེ་མ་ཚང་ན་དེ་ནི་ཡོང་གི་ཡོད་མ་རེད་ཟེར་ནས། དེ་ང་རང་ཚོ་སངས་རྒྱས་ཐམས་ཅད་ཀྱི་གསུང་ལས་བསླུ་བ་ཡོད་མ་རེད། རྡོ་རྗེ་ཚིག་ལ་དུས་ནམ་དུ་མགོ་སྐོར་གཡོ་ཐབས་བསླུ་ཐབས་དེ་འདྲའི་སྲིད་ཀྱི་མ་རེད། བདེན་པ་ངོ་མ་རེད། བདེན་པ་དམ་པ་རེད། འོ་སངས་རྒྱས་ཐམས་ཅད་སངས་རྒྱས་ཁ་ཤས་ལ་ནུས་པ་ཡོད་བསྡད་མི་ཅིག་ཁ་ཤས་ནུས་པ་མེད་ཀྱི་མ་འདང་བསྡད་དེ་འདྲའི་ཁྱད་པར་ཡོད་ནི་མ་རེད། དེ་ད་ཚད་ལྡན་གསུམ་དེ་མི་ཚང་འདུག་གི་ཡོད་རེད་ཟེར་ནས་རྟག་པར་ཞུ་འདོད་ཀྱི་ཆོས་དེ་རེད། དེ་ནས་ཚད་ལྡན་གསུམ་པོ་ད་ག་རེ་རེད་ཟེར་ན། དང་པོ་སྒྲུབ་རྒྱུ་གཅིག་གི་ལྷ་དེ། དེ་སུ་ཡིན་པ་དེ་ད་མ་འཁྲུལ་མ་ནོར་བ་ཅིག་གི་ཡི་དམ་ཚད་ལྡན་ཡེ་ཤེས་པ་ཚད་ལྡན་ཅིག་ད་ཡིན་དགོས་ཀྱི་རེད། མདོར་ན་དེ་རེད། དེ་ཡི་དམ་ཡེ་ཤེས་པ་ཟེར་རྒྱུ་དེ་ཡེ་ཤེས་པ་དེ་སངས་རྒྱས་ཚར་ནས། དེ་ནི་ཡེ་ཤེས་ལྔ་དང་སྐུ་ལྔ་ཡེ་ཤེས་ལྔ་གི་མངའ་དབང་འབྱོར་ཚར་རྒྱུ་གི་རྫོགས་པའི་སངས་རྒྱས་ཅིག་ཡིན་པ་དེ་ཡེ་ཤེས་པ་ཨང་དང་པོ་དེ་དེ་རེད། ཡེ་ཤེས་པ་གཉིས་པ་འདྲ་བོ། འཕགས་པ་ས་10གི་མཐོང་སྒོམ་གྱི་ས་10གི་རྟོགས་པ་ཅི་རིགས་ཡོད་བསྡད་པ། ཐར་པར་ཡར་ཐོབ་ཚར་མཁན་སངས་རྒྱས་ས་ཐོབ་མ་ཚར་ན་ཡང་ས་10པོ་གང་རུང་གི་རྟོགས་པ་ཡོད་བསྡད་པ་དེ་སོགས་ཐམས་ཅད་འོ་ཡེ་ཤེས་པ་མཚན་ཉིད་པ་ཅིག་རེད། དེ་སོགས་ལྟ་བུ་ཅན་གྱི་དེ་ཡོང་སྒོའི་ཁྱད་པར་ཅན་དུ་རྩ་བ་གསུམ་གྱི་ནང་ཚན་གཅིག་གི་ཡི་དམ་གྱི་ལྷ་སུ་ཡིན་ནས་བཟུང་སྟེ་སངས་རྒྱས་ཚར་རྒྱུ་གཅིག་གི་ཡི་དམ་ཚད་དང་ལྡན་པ་ཅན་གྱི་100%ཡིན་དགོས་རེད། དེ་ཡིན་སོང་ན་དེ་རྗེས་ནས་ཀྱི་བདག་གཞན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་འདོད་པ་ཐམས་ཅད་འགྲུབ་པ་བྱེད་པ། མི་འདོད་པ་ཐམས་ཅད་ཡང་མེད་པ་བཟོ་ཡག་གི་དོན་དུ་ལ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཡེ་ཤེས་དེ་ནི་མཐའ་རབ་ཏུ་ཕྱིན་ནས་མངའ་དབང་མཐའ་རབ་ཏུ་རྫོགས་ཚར་རྒྱུ་ཅན་གྱི་དེ་དུས་རེད་དེ་ཡོད་པ་ཡིན་དུས་དེའི་ཡི་དམ་དེ་མ་ནོར་བ་དེ་དགོས་ཀྱི་རེད་ཟེར་ནས་ཡིན་གཅིག་མིན་གཅིག་ཡེ་ཤེས་པ་ཚད་ལྡན་ཅིག་ཡིན་དགོས་རྒྱུ་ཅིག་དེ་རེད། ཚད་ལྡན་དང་པོ། ད་དེ་ལ་བཟོ་བཟོ་མ་བྱས་ནས་དེ་ཅི་འཇིག་རྟེན་དྲེགས་པའི་གི་ལྷ་ཀ་རེ་ནས་ཅི་ཕ་སེ་བུ་དོན་བྱས་ནས་ལྷ་རང་རེད་ཡེ་ཤེས་པ་རང་རེད་ཟེར་ནས་གསོལ་མཆོད་བྱས། རྗེས་ནས་ཅིག་མི་སེར་འདྲ་ཅིག་ག་རོ་ཚ་དེ་བླ་སློབ་གཅིག་གཉིས་ཅིག་གི་རིམ་པ་འདི་རྫོགས་ཚར་དུས་ཡང་ལྟ་ཡང་འཛིན་རེ་བརྟག་དཔྱད་རེ་བྱེད་འོང་འདུག་གོ། འོ་ད་དེ་ཡེ་ཤེས་པ་མིན་ཟེར་འདྲེ་རེད་དེ་ཟེར་ནས་ཡང་ཅིག་རྙོག་ཟིང་ལུང་པ་སློང་འདུག་གོ། དེ་འདྲ་མང་པོ་ཅིག་མགོ་འཐོམ་རྒྱུ་ཡོད་རེད་གོ། ང་ཚོ་བློ་མགོ་འཐོམ་པའི་གི་ལོ་རྒྱུས། ཉམས་མྱོང་མང་པོ་ཅིག་ཡོད་ཀྱིན་པ་དེ་འདྲ་རེད། དེ་འདྲ་བོ་མགོ་མ་འཐོམ་པར་འཇིག་རྟེན་དྲེགས་པའི་གི་ལྷ། ད་ཕྱི་རོལ་མུ་སྟེགས་པ་སུ་འདྲ་ཅིག་ཡིན་ནའང་འཇིག་རྟེན་དྲེགས་པའི་ལྷ་རྐྱང་རྐྱང་ལ་སྐྱབས་སུ་འགྲོ། དེ་སྒྲུབ་ལྡན་གྱི་ཤ་སྟག་རེད་བ། དེ་དྲེགས་པས་དྲེགས་པ་བསྒྲུབས་ན་ཡང་ཅི་ཀུན་ཕན་ཐོགས་གནས་སྐབས་གནས་སྐབས་ཕྲན་བུ་རེད་མ་གཏོགས་མཐར་ཐུག་གི་དངོས་གྲུབ་ཐོབ་ཐུབ་ཀྱི་མ་རེད། ལོང་བས་ལོང་བ་ལ་ལམ་སྟོན་ཐུབ་ཀྱི་མ་རེད། ལམ་སྣ་ཁྲིད་ཐུབ་ཀྱི་མ་རེད་བ། དེ་དང་གཅིག་པ་རེད་བསྡད་ཡོད་པ་ཡིན་དུས་དེ་ཡི་དམ་དེ་ཡིན་གཅིག་མིན་གཅིག་ཚད་ལྡན་རེད་དགོས་ཀྱི་གཅིག་གི་དོན་དག་གལ་ཆེ་ཤོས་གཅིག་དེ་རེད། ཚད་ལྡན་དང་པོ་དེ། དེ་ཚད་ལྡན་དང་པོ་དེ་འཛོམས་པ་ཙམ་གྱིས་ཡང་དེ་འདྲའི་ཚད་ལྡན་འོང་བའི་ངེས་པ་ཡོད་མ་རེད། དེ་ནས་ཚད་ལྡན་གཉིས་པ་དེ་བདག་དམ་ཚིག་སེམས་དཔའ་ཚད་ལྡན་ཟེར་མི་གཅིག་དེ་ཡིན། ད་ལྟའི་གི་བདག་དམ་ཚིག་སེམས་དཔའ་ཟེར་རྒྱུ་དེ་ཆོས་སྒྲུབ་པ་པོ་གང་ཟག་དེ་ཆོས་པ་ཚད་ལྡན་ཡིན་དགོས་ཟེར་གྱི་ཡོད་རེད། ད་ཕལ་ཆེར་གོ་བདེ་བའི་དབང་དུ་བཏང་ན་རེད། དམ་ཚིག་སེམས་དཔའ་ཟེར་རྒྱུ་དེ་ཡ་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་སྐད་ཆ་རེད། ད་རྡོག་རྡོག་བཤད་ན་ཅིག་ཆོས་སྒྲུབ་པ་པོ་གི་སློབ་མ་ཚད་ལྡན། ཆོས་སྒྲུབ་པ་པོ་གི་ཆོས་པ་ཚད་ལྡན་ཟེར་རྒྱུ་ཅིག་དེ་རེད། ད་ཆོས་པ་ཚད་ལྡན་ཟེར་མི་དེ་ཧ་ལས་པའི་དཀོན་པོ་རེད། ད་དེ། འཇིག་རྟེན་གྱི་ཁམས་ནི་འདི་ལ་དཀོན་དགོས་ན་ད་ལྟའི་དཀོན་ཤོས་ཡིན་པའི་རྒྱུ་མཚན་དེ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་དེ་ཆོས་ཀྱི་གྲུབ་འབྲས་ཐོབ་བཞག་པའི་གི་གྲུབ་པ་ཐོབ་པའི་གྲུབ་ཐོབ་དེ་དེ་བས་ཀྱང་དཀོན་འགྲོ་གི་ཡོད་རེད། རྒྱུ་མཚན་དེ། ཡེ་ཤེས་པ་དང་ཡི་དམ་པ་དེ་ད་ཚད་ལྡན་ཡིན་ཅི་གང་ཤོད་གི་མ་རེད། ད་ག་ཚོད་དགོས་དགོས་ས་ཡི་རྡུལ་དང་མཉམ་པ་ཅན་གྱི་ཁམས་གསུམ་འཁོར་བའི་ནང་སེམས་ཅན་ག་ཚོད་ཡོད་པ་དེ་ལས་མང་ཙམ་གྱིས་སངས་རྒྱས་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ལ་ཡི་དམ་པའི་གི་སངས་རྒྱས་དེ་ཡོད་ཡོད་པ་རེད། དེ་ལ་ཤེས་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཤོད་རྒྱུ་ངོ་མ་དེ་གཅིག་དེ། དེ་ནས་ཚད་ལྡན་གཉིས་པ་དགོས་ཀྱི་ཅི་ཅི་ད་དམ་ཚིག་སེམས་དཔའ་ཟེར་གྱི་ཆོས་པ་ཚད་ལྡན་དེ་རེད་ཐུག་གི་ཡོད། ད་ཆོས་པ་ཚད་ལྡན་དེ་ལ་ང་རང་ཚོ་གི་གཅིག་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་གི་མཚན་ཉིད་དང་བླ་མའི་གི་མཚན་ཉིད་བླ་སློབ་ཀྱི་མཚན་ཉིད་མང་པོ་ཅིག་བཤད་ཚར་བ། དེ་ཚད་དང་ལྡན་པ་བཤད་ན་ད་སློབ་མའི་གི་ཚད་དང་ལྡན་པ་ཟེར་རྒྱུ་ཅན་དེ་ལ་དཔེ་མཚན་ཉིད་མང་པོ་ཚང་དགོས་ཀྱི་ཅིག་དེ་འདྲ་ཅིག་རེད། ད་དེ་ནི་ཐམས་ཅད་ད་དཀའ་མོ་ལ་ཤ་རེ་ཕར་བཞག་དཀའ་མོ་ཆོ་ཤ་རེ་ཚུར་བཞག་ད་ད་ལྟ་ཁ་ལག་ལྡན་དེ་མགྱོགས་ཤ་ཀ་ང་རང་ཚོ་གི་སྙིགས་མ་ལྔ་གི་ནང་ནས་ཡང་སྙིགས་ལྔ་ཚང་བསྡད་པའི་སྐབས་འདི་ན་ལ། ད་ཆོས་པ་ཚད་ལྡན་ཡིན་མིན་གྱི་ཚད་འདྲ་བོ་དེ་ཕལ་ཆེར་གྱི་ངེས་འབྱུང་ཚད་ལྡན་གྱི་རྒྱུད་ལ་ལྡན་བསྡད་པའི་ངེས་འབྱུང་ཚད་ལྡན་པ་གཅིག་དང་། དེའི་སྟེང་དུ་ལ་དད་པ་དང་དམ་ཚིག་ཚད་ལྡན་ཅན་གྱི་ཆ་ཚང་བ་ཅིག་ཡོད་འདུག་ན། ད་ལྟའི་སྙིགས་མ་ལྔ་བདོ་བའི་གི་ད་ལྟ་ང་རང་ཚོ་གི་དུས་ཚོད་འདི་ནང་གི་ཆོས་པ་ཚད་ལྡན་ཟེར་ཆོག་གི་རེད། ད་དེ་ལ་མཛུབ་བཙུགས་ཆོག་རེད། མི་ཤོག་ཁོ་ཆོས་པ་ཚད་ལྡན་རེད་ཟེར་ཆོག་གི་རེད། རང་གི་ཡིན་ནའང་ད་ང་ཆོས་པ་ཚད་ལྡན་ཅིག་ཡིན། སྙིགས་མ་ལྔ་བདོ་བའི་དུས་ད་ལྟ་འདི་ལ་ལྟོས་ན་ང་ཆོས་པ་ཚད་ལྡན་མ་ཤེས་པ་ཅིག་ཡིན་བསམ་ཆོག་པ་འདྲ་བོ་དེ་འདྲ་ཅིག་རེད། འོ་དེ་བྱེད་དུས་ད་ངེས་འབྱུང་ཚད་ལྡན་ཟེར་བ་དེ་ང་རང་ཚོ་ཧ་གོ་གི་རེད་བ། འཁོར་བ་མཐོ་རིས་གསུམ་དང་ངན་སོང་གསུམ་ཁམས་གསུམ་འཁོར་བ་ཟེར་མི་དེ་དག་ཐམས་ཅད་ལ་མཐའ་གཅིག་ཏུ་ཞེན་པ་ལོག་ཅིང་མཐའ་གཅིག་ཏུ་ཅིག་ཞེན་པ་རྩ་ནས་མེད་བསྡད་པ་ཅན་གྱི་འདི་ལས་ཕར་ཁམས་གསུམ་འཁོར་བ་ཟེར་གྱི་རིགས་དྲུག་པོ་ཐམས་ཅད་ཚང་མ་དེ་ནི་ཉེས་ཅན་པའི་གི་མི་བཙོན་ལ་བཙོན་ས་བྱས་པའི་བཙོན་ཁང་རྣམ་པ་དྲུག་ལྟ་བུ་ཅན་གྱི་མཐོང་ནས། དེ་ལམ་རྣམ་དག་རིག་པ་རྣམ་དག་མན་ངག་རྣམ་དག་བླ་མའི་གི་བསླབ་བྱ་སློབ་གསོ་རྣམ་དག་ལ་བརྟེན་ནས་ཞེན་ཆེས་པ་ཅན་གྱི་ཡིད་ཆེས་པ་ཅན་གྱི་འཁོར་བའི་འཕྲང་ཐག་ཆོད་ཟེར་ཡ་འདི་ཞེན་ཐག་ཆོད་སོང་ཟིན་འདྲ་བོ་ཅན་གྱི་དེ་འདྲ་ཅན་གྱི། དེ་ཆོད་པའི་སྟོབས་ཀྱི་སྒོ་ནས་ད་བཙོན་ཁང་རྣམ་པ་དྲུག་འདི་ནང་ལ་ཡང་ནས་ཡང་དུ་འཛུལ་མི་དགོས་པ་ཅིག་ཕ་རོལ་འཁོར་བའི་གི་བཙོན་དོང་རྣམ་པ་དྲུག་གི་ཕྱི་ལོགས་ཕུ་ན་ལ་ག་དུས་ཕ་རོལ་ཐར་ཐུབ་ན་བསམ་པ་ཅིག་ཐ་ན་ཅིག་ཉན་ཐོས་པའི་གི་ཐར་པ་དགྲ་བཅོམ་པ་ཙམ་ཅིག་ཐེག་པ་ཆེན་པོའི་གི་ཐར་པ་འཕགས་པའི་གི་ས་ཐོབ་པ་འདྲ་བོ་ཅིག་ཐར་པ་ཀུན་གྱི་རྒྱལ་པོ་མཐར་ཐུག་ཏུ་སངས་རྒྱས་ཀྱི་ས་རིན་པོ་ཆེ་དེ་ག་དུས་ཡར་རེ་ཐོབ་ཐུབ་ན་བསམ་པ་འདྲ་བོ་ཅིག་དམིགས་ཡུལ་ལམ་ཕྱོགས་དེ་ཁོ་ན་ལ་བཟུང་ཐུབ་མཁན་ཅན་ཅིག་བྱུང་ན་ཚད་ལྡན་ཅིག་གི་དམིགས་ཡུལ་ཡོད་པ། ཚད་ལྡན་ཅིག་གི་འབད་རྩོལ་དེའི་སྟེང་དུ་ཡོད་པ། རྩོལ་སྒྲུབ་མེད་པ་དེའི་སྟེང་དུ་བྱེད་མཁན་ཅིག་བྱུང་ན་ད་དེ་ལ་ངེས་འབྱུང་ཚད་ལྡན་ཅན་གྱི་གང་ཟག་ཟེར་གྱི་ཡོད་རེད། ད་ངེས་འབྱུང་ཚད་ལྡན་རྩ་ནས་མིན་ན། འོ་ད་ཆོས་པ་རྩ་ནས་མ་རེད། འཁོར་བ་ལ་ཞེན་ན་ཆོས་པ་མིན་ཟེར་རྒྱུ་འདྲ་བོ། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་རྒྱུ་ཅིག་དོན་དག་དེ་ད། རྗེ་བཙུན་ས་སྐྱ་པ་ཆེན་པོ་གི་གདམས་ངག་ཞེན་པ་བཞི་བྲལ་སྐབས་ནས་བཤད་འདུག་རྒྱུ་དེ་གཅིག་པ་གཅིག་སེང་རེད། དཔལ་སྤྲུལ་ཚང་དང་མཁན་པོ་ངག་དགའ་ཚང་གིས་ཉི་མ་གྲགས་སྒྲོན་ལ་གསལ་བཤད་བྱས་བསྡད་པ་དེ་ཚིག་གཅིག་གཉིས་ནང་ཚུར་བསྡུས་ཡོང་ན་རྡོག་རྡོག་དེ་རེད། ད་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་རྒྱུ་ཅན། འོ་ད་དེ་རེད། ད་འཁོར་བ་ལ་མ་ཞེན་པ་དང་ཚེ་འདི་ལ་མ་ཞེན་པ་ཅིག་གིས་དེ་འདྲའི་བྱུང་ན་ད་དེ་ལ་ངེས་འབྱུང་ཚད་ལྡན་ཟེར་དགོས་རེད། དེ་ངེས་འབྱུང་ཚད་ལྡན་དེ་ཡོད་ཚར་བའི་གི་གང་ཟག་ཅིག་ཡིན་ན་དེ་ནི། རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན་འབྲས་བུ་སངས་རྒྱས་ཀྱི་ས་སོགས་ལ་དད་པ་མེད་མི་ཅིག་ཕལ་ཆེར་མི་སྲིད་པ་ཅིག་རེད། དེ་ནི། ངང་ངམ་ཤུགས་ཤུགས་ཀྱི་ངེས་འབྱུང་དེ་ཡོད་ཚར་ནས་བཟུང་སྟེ་དེའི་བཀའ་དྲིན་ལ་བརྟེན་ནས་དམ་པའི་ཆོས་ལ་དགའ་ཞེན། དམ་པའི་ཆོས་ལ་དགོས་པའི་ཡོན་ཏན། དེ་ལ་ཅིག་དཀའ་བ་ཁྱད་བསད་ངལ་བ་དང་བླངས་ཀྱི་སྒོ་ནས་དཀའ་སྤྱད་སྙིང་རུས་ག་ཚོད་བྱེད་དགོས་ན་ངང་ངམ་ཤུགས་ཤུགས་ཀྱི་འོང་རྒྱུ་ཡོད་པ་མཁྱེན་གྱི། དེ་ངེས་འབྱུང་དེའི་ཐོག་ལས་བྱུང་གི་ཡོད་པ་ཅིག་རེད། ངེས་འབྱུང་རིན་པོ་ཆེ་དེ་མེད་ཚར་ནས་བཟུང་སྟེ་ང་རང་ཚོ་ཅིག་ལེ་ལོ་ཁོ་ནའི་སྟེང་ནས་དེ་ནི་འཁོར་བ་ལ་འཁྱམས་འདུག་དགོས་ཡག་གི་རྒྱུ་མཚན་དེ་རེད། ཕྱོགས་གཅིག་ནས་བཤད་ན་ང་ཚོ་རྫིག་པོ་ཞེ་པོ་བཤད་རྒྱུ་ཡོད་རེད། ད་ག་རེ་ཟེར་གི་རེད། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་གི་མི་ཁོམ་པའི་གནས་བརྒྱད་དང་བྲལ་བས་ན། ད་ཁམས་པ་ཅིག་ཆོས་སྒྲུབ་པ་ཞེས་པའི་ཁམས་པའི་གི་དལ་བ་18། དལ་འབྱོར་དལ་བ་བརྒྱད་དང་འབྱོར་བ་10་དེ་དལ་འབྱོར་18་ཚང་མཁན་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་ཟེར་ནས་མཐོ་མཐོ་སྒང་སྒང་ཞིག་བཤད་ཆོག་པ་འདྲ་ཅིག་རེད། ཕྱོགས་གཅིག་ཕྱོགས་གཅིག་ནས་བསམ་བློ་གཏོང་ན་དངོས་གནས་དམ་པའི་ཆོས་ཀྱི་ཁ་ལག་ལེན་དེ་ད་ག་ཚོད་ཁོམ་གི་འདུག་རེད་བ། ཁོམ་མཁན་རེད་འདུག་ན་མི་ཁོམ་པ་བརྒྱད་དང་བྲལ་ན་ཁོམ་མཁན་ཡིན་དགོས་རེད་བ། དེ་ད་ཁོམ་མཁན་ག་ཚོད་ཁོམ་གི་དུས་ད་ལྟ་བར་དུ་ག་ཚོད་ཁོམ་ཚར་སོང་། ད་རང་རང་སོ་སོའི་སེམས་ཐོག་ཚུར་ཅིག་བལྟས་དགོས་ན་ཨེ་རེད། ཁ་ཤས་ནི་འདོད་ཆགས་ཆེ་དུས་ཁོ་ནས་ཡང་འདོད་ཆགས་དབང་གིས་དམ་པའི་ཆོས་བྱེད་པ་ལ་མ་ཁོམ་སོང་དུས་ད་ལྟ་བར་དུ། ཁ་ཤས་ནི་ཞེ་སྡང་ཆེ་དུས་ཁོ་བོའི་གི་དབང་དུ་ཤོར་ནས་ཡང་དུས་ད་ལྟ་བར་དུ་དམ་པའི་ཆོས་ལ་ཁོམ་མ་སོང་། ཁ་ཤས་ནི་གཏི་མུག་ལེ་ལོ་ཆེ་དུས་ཁོ་ནས་དུས་ད་ལྟ་བར་དུ་དམ་པའི་ཆོས་སྒྲུབ་པ་ལ་ཁོམ་མ་སོང་། ཁ་ཤས་ནི་ད་ཅི་ག་རེ་ཟེར་དགོས་རེད། རྒྱུ་དགའ་ཆེ་དུས་ཁོ་ནས་ཡང་དམ་པའི་ཆོས་ལ་ཁོམ་མ་སོང་། མདོར་ན་ཅིག་བཟའ་ཟླ་ཚེ་རོགས་ཀྱི་རྐྱེན་བྱས་ན་ཁོམ་མ་སོང་། དཔོན་པོ་རྒྱུ་གི་རྒྱུ་མཚན་དེ་བྱས་ན་ཁོམ་མ་སོང་། ཐོབ་གོ་ས་གི་རྒྱུ་མཚན་དེ་བྱས་ན་ཁོམ་མ་སོང་། བསགས་པའི་རྒྱུ་ནོར་ལ་བརྟེན་ནས་ཁོམ་མ་སོང་། ད་ཅིག་དེ་འདྲའི་དེ་འདྲའི་ཅིག་ཏིག་ཏག་ག་མདོར་ན་ཅིག་དམ་པའི་ཆོས་ཁ་ལག་དེ་དུ་འཇོག་ཚར་འདུག་འདུག་མི་འདུག་དེ་ལ་བརྟག་དཔྱད་བཏང་ནས་ཕལ་ཆེར་མི་ཁོམ་པའི་གི་བརྒྱད་ཀྱི་ནང་ནས་ད་ཅིག་རྒྱལ་ཁབ་ཀྱི་དང་དེ་ཚོད་དེ་མེད་ན། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཚང་གི་འཁྲུལ་གཞུང་ཅན་གྱི་མི་ཁོམ་རྣམ་པ་བརྒྱད་གསུངས་པ་ནང་བཞིན་གྱི་འཁྲུལ་གཞུང་ཅན་གྱི་མི་ཁོམ་པའི་དབང་དུ་ཁ་རག་སོང་དགོས་པ་ཤ་སྟག་ཨ་ནི་ཡིན། ང་རང་ཚོ་མི་ཤེས་རྒྱུ་ཅི་མི་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་ཐོག་ལ་དེ་ནས་ཤོར་སོང་ཅིག་དེ་སོགས་རེད། དེ་སོགས་ཐམས་ཅད་ཡིན་ཟེར་བ་དེ་སོགས་ཐམས་ཅད་ཀྱི་ཉེར་ལེན་ཚང་མ་དེ། ད་ངེས་འབྱུང་རིན་པོ་ཆེ་དེ་མེད་སོང་རྒྱུ་མཚན་དེ་རེད། ཨ་བུ་དཔལ་སྤྲུལ་ཚང་གིས་རྟག་པར་གསུངས་སྡོད་རྒྱུ་དང་ད་སྨོན་ལམ་ཆེན་པོའི་ནང་གསུངས་སྡོད་རྒྱུ་ཅིག་དེ་འདྲ་རེད་བ་ཡ། འཁོར་བའི་གནས་ནས་དང་པོ་གྲོལ་བའི་ག་རེ་ཟེར་གི་རེད། ཐར་པའི་གནས་ལ་དང་པོ་འཇུག་པའི་སྒོ། འཁོར་བའི་གནས་ནས་དང་པོ་གྲོལ་བའི་ལམ། ཉམས་ལེན་ཆོས་རྣམས་ཀུན་གྱི་དང་པོའི་འགོ། དེ་བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་བར་ཤོག་གསུངས་ནས་གསོལ་བ་བཏབ་འདུག་ཅི་ཅི་དེ་རེད། དེ་ངེས་འབྱུང་དེ་ཡོད་ཚར་བའི་གི་སྟེང་དུ་ན་ལ་དེ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་སོགས་ལ་དེ་ནས་དད་པ་ཚད་ལྡན་ཡོད་པ་ཅན་གྱི་དེ་རྐྱེན་དགེ་བའི་བཤེས་གཉེན་དང་རྫོགས་སངས་རྒྱས་རྣམས་ཀྱིས་གང་གསུང་དགོས་པའི་བསླབ་བྱ་དང་སློབ་གསོ་དེ་དག་ཐམས་ཅད་ལ་ད་དུས་ནམ་དུ་འདའ་བ་མི་བྱེད་བསམ་པ་ཅན་གྱི་དེ་དམ་ཚིག་སྲུང་ཐུབ་པ་ཅན་གྱི་དེ་རྟོགས་ཀྱི་འོང་གི་ཡོད་རེད། བྱས་ཙང་ད་ཁྱད་ཆོས་དང་པོ་དེ་ངེས་འབྱུང་ཚད་ལྡན་དུ་གཅིག་དེའི་སྟེང་དུ་དད་པ་ཚད་ལྡན། དེའི་སྟེང་དུ་དམ་ཚིག་སྲུང་པ་ཚད་ལྡན། འོ་ད་དེ་འདྲའི་ཅིག་བྱུང་ཐུབ་པའི་གང་ཟག་ཅིག་འདུག་ན། ད་དེ་སྒྲུབ་པ་པོ་གི་གང་ཟག་ཚད་ལྡན་དང་སློབ་མ་ཚད་ལྡན་ཡིན་ཟེར་ནས་ད་སྙིགས་དུས་སྙིགས་མ་ལྔ་བདོ་བའི་དུས་ཚོད་ད་ལྟའི་གི་དུས་འདི་ལ་ཕལ་ཆེར་ཐག་བཅད་ཐུབ་པ་འདྲ་བོ་ཅན་ཅིག་དེ་ཚང་མི་འདུག་ན་དེ་ཆོས་པ་ཚད་ལྡན་རེད་ཡོད་མ་རེད་ཟེར་རྒྱུ། སློབ་མ་ཚད་ལྡན་མ་རེད་ཟེར་རྒྱུ། འོ་ཐག་བཅད་ཐུབ་པ་ལྟ་བུ་དེ་འདྲ་རེད། དེ་ཡིན་དུས་ཚད་ལྡན་གསུམ་དུ་ཚང་དགོས་ཟེར་རྒྱུ་ཅན་དེ་རེད། ཚད་ལྡན་གཉིས་པ་དེ་རེད། སློབ་མ་ཚད་ལྡན་གྱི། ད་སྒྲུབ་རྒྱུ་ཅན་གྱི་ཡི་དམ་ཚད་ལྡན་ཡིན་ཚར། སྒྲུབ་པ་པོ་གི་སློབ་མ་འོ་ཚད་ལྡན་རེད་ཚར་ཡོད་པ་དེ་ཙམ་གྱིས་ཡང་ཁ་ལག་ལྡན་དུ་གྲུབ་འབྲས་འཇོག་གི་ཟེར་ན་འཇོག་གི་མ་རེད་གོ། དེ་ནི་དེ་ལ་སྒྲུབ་ཐབས་ཚད་ལྡན་ཡིན་ཚུལ། སྒྲུབ་ཐབས། སྒྲུབ་སྟངས། སྒྲུབ་ཚུལ། སྒྲུབ་ལུགས། དེ་སོགས་ཐམས་ཅད་དོན་གཅིག་མིང་གི་རྣམ་གྲངས་རེད་གོ། ཐུག་ས་སྐྱེལ་ཐུབ་བསྡད་རེད། དེ་སྒྲུབ་ཐབས་ཚད་ལྡན་གཅིག་དང་སྒྲུབ་སྟངས་ཚད་ལྡན་རེད་གི་ཡོད་མ་རེད་ད། ད་སྒྲུབ་སྟངས་ཚད་ལྡན་དང་སྒྲུབ་ཐབས་ཚད་ལྡན་ཟེར་འདུག་རྒྱུ། སྒྲུབ་ཐབས་སྒྲུབ་ཐབས་ཟེར་དང་ཐམས་ཅད་དེ། ད་སྒྲུབ་པ་ཐམས་ཅད་འཕྲིན་ལས་སྒྲུབ་པ་འཕྲིན་སྒྲུབ་ཕྱག་བཞེས་དུ་འདྲེན་དགོས་ཀྱི་རེད་བསམ་འདུག་རྒྱུ་ཅན་དེ་ཡིན་དུས། ཕྱག་བཞེས་ཟེར་རྒྱུ་དེ་རིག་འཛིན་གོང་མ་བརྒྱུད་པའི་གི་དེ་སྒྲུབ་ལུགས་སྒྲུབ་སྟངས་འདི་འདྲ་རེད་ཟེར་དུས། ད་འདོན་འདུག་རྒྱུ་ཅན་གྱི་ཆོ་ག་ཅིག་ཉམས་ལེན་བྱས་པའི་ང་ཚོ་ཆོ་ག་འདོན་རྒྱུ་ཨེ་མི་ཡོད། དེ་ཆོ་ག་འདོན་ཆོ་ག་འདོན་ཟེར་གི་རེད་བ། ས་དགེ་བཀའ་རྙིང་སུ་འདྲ་ཡིན་ན་གསར་རྙིང་མེད་པ་ཡོངས་རྫོགས་ཀྱི་དེ་ལྷ་ག་རེ་འདུག་གི་ཡོད་ན་དེ་སྒྲུབ་པ་བྱེད་པའི་སྒྲུབ་ཐབས་འདོན་རྒྱུ་གི་འདོན་ཆོག་ཆོ་ག་ཅིག་ཏུ་འདྲེས་ནས། དེ་དེར་རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་དང་མཐུན་པ་ཅན་གྱི་བྱེད་དགོས་དུས། གོང་མ་བརྒྱུད་པའི་གི་ད་ས་རྙིང་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པ་རང་རང་སོ་སོ་གི་འདི་ན་ལ། བཅའ་དགོས་རྒྱུ་གི་གཏོར་མ་འདི་འདྲ་ཡོད། འདི་ན་ལྡང་དགོས་རྒྱུ་འདི་འདྲ་ཡོད། སྤུར་དགོས་རྒྱུ་འདི་འདྲ་ཡོད། འདི་ན་ལ་ཅི། ད་བྱང་ཆུབ་བྱེད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་རང་རང་སོ་སོ་གི་བརྒྱུད་པ་མ་ནོར་བ་ཅིག་ཡོད་རེད། དེ་སོགས་ཐམས་ཅད་དང་མཐུན་པ་བྱས་ནས་དེ་འདོན་འདུག་ཅིག་དེ་ལ་ད་སྒྲུབ་ཐབས་དང་སྒྲུབ་སྟངས་དང་སྒྲུབ་ཚུལ་ཟེར་བ་ཅིག་དེ་རེད། སྒྲུབ་ཐབས་ཚད་ལྡན་ཅིག་དང་མ་འབྲེལ་ན་དེ་ནས་ཡང་གྲུབ་འབྲས་ཚད་ལྡན་བྱུང་གི་ཡོད་མ་རེད་གོ། ད་ཚད་ལྡན་གསུམ་གྱི་ནང་ནས་གསུམ་པ་དེ་སྒྲུབ་ཐབས་ཚད་ལྡན་རེད་དགོས་ཟེར་གྱི་དེ་རེད། དེ་སྒྲུབ་ཐབས་ཀྱི་ཆོ་ག་དེ་ད་རྒྱས་པ་རྒྱས་ཐེག་ཁོ། འབྲིང་པོ་ལ་ཡང་ཡོད་རེད། བསྡུས་པའང་ཡོད་རེད། ད་ང་རང་ཚོ་གི་འདི་ནང་ད་འདི་གོང་ནས་ཞུས་དགོས་པ་ནང་གི་རེད། མང་ཆེ་ཚེ་སྐྱེ་བོ་ཕོ་མོ་རྐྱང་རྐྱང་རེད། ཕྱོགས་གཅིག་ནས་བཤད་ན་དལ་འབྱོར་18་ཚང་བའི་གི་ཆོས་སྒྲུབ་པ་ལ་ཁོམ་མཁན་རྐྱང་རྐྱང་རེད། ཕྱོགས་གཅིག་ནས་བཤད་ན་མི་ཁོམ་མཁན་རྐྱང་། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དང་། དེས་མ་ཟད་པ་གི་བཟའ་ཟླ་ཚེ་རོགས་དཔང་པོ་རྒྱུ་བསགས་པའི་རྒྱུ་ནོར། ཐོབ་གོ་ས། གཉེན་སྙན་གྲགས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་མདོར་ན་དམ་པའི་ཆོས་སྒྲུབ་པ་ལ་རྩ་ནས་མི་ཁོམ་མཁན་རྐྱང་རྐྱང་རེད། ད་ངེས་པར་དུ་མ་ཁོམ་པའི་གི་དབང་དུ་བྱས་ནས་མི་ཚེ་ཕྱེད་ཀ་གྲོགས་རོགས་ཚ་ཕལ་ཆེར་རྫོགས་ཚར་མཁན་ང་འདྲ་ཤ་སྟག་ཡིན་རྒྱུ་རེད་རེད། འོ་དེ་མ་འོངས་པ་ན་རྫོགས་རྒྱུ་དེ་འདྲའི་ཞིག་གི་ལམ་ལུགས་ལ་བསྡད་ཡོད་མདོག་ཁ་པོ་རེད། དེ་ཡིན་དུས་དེ་མི་སྐྱ་ཕོ་མོ་མང་ཆེ་བ་ཡིན་དུས་ཅིག་བཟའ་ཟླ་བུ་ཕྲུག་གི་ཆེད་དུ། འོ་ད་དེ་འདྲའི་ཅིག་གི་ཏོག་ཙམ་སྒོ་ནས་རྒྱུ་རྐྱེན་མང་པོ་ལ་བརྟེན་ནས་དེ་ཕྱོགས་གཅིག་ནས་ཅིག་སྒྲུབ་ཐབས་ཚད་ལྡན་ཞིག་ཏུ་རྒྱས་པ་ཅིག་བྱེད་དགོས་ན་ཤེས་ཡང་མི་ཤེས། འཛོམས་ཡང་མི་འཛོམས། ཤེས་མཁན་ཅིག་ཡིན་ནའང་མི་ཁོམ་མི་ལྕོགས། འོ་ད་དེ་འདྲ་ཡིན་དུས་ད་ང་རང་ཚོ་གི་སྒྲུབ་ཐབས་ཚད་ལྡན་ཅིག་ནས་དགོས། སྒྲུབ་ཐབས་ཚད་ལྡན་ཅིག་ཏུ་མ་འབྲེལ་ན་ནི་གྲུབ་འབྲས་ཚད་ལྡན་ཅིག་བྱུང་རྒྱུ་མེད་པ་100%ཡིན་དུས། ད་ང་རང་ཚོ་གི་སྒྲུབ་ཐབས་ག་འདྲ་ཅིག་ལ་འབྲེལ་ཟེར་དུས་དཔལ་རྡོ་རྗེ་སེམས་དཔའ་སྒྲུབ་པ་ཞེས་པའོ། སྡིག་སྒྲིབ་ཐམས་ཅད་སྦྱོང་བ་ཞེས་པའི་གི་དེ་ནི་ཐབས་དེ་སྒྲུབ་ཐབས་དེ། དེ་འདི་ནས་བླ་མ་མི་ཕམ་ཚང་གི་དེ་ནས་སྒྲུབ་ཐབས། ད་བསྡུས་བསྡུས་ཅིག་ད་ལྟ་ང་རང་ཚོ་གི་མི་ཁོམ་པའི་གང་ཟག་ཐམས་ཅད་མི་ཁོམ་བརྒྱད་དུ་གྲགས་བསྡད་པའི་ཁམས་པ་ཅིག་ཡིན་ན་ཡང་ཁྲ་ཆུང་སྐད་ཅིག་མི་ཁོམ་བརྒྱད་དུ་མ་གྲགས་པའི་རྒྱུ་མཚན་སྒོ་ནས་དུས་ད་ལྟ་བར་ལ་མ་ཁོམ། མ་འོངས་པ་ན་མི་ཁོམ་མི་ལྕོགས་པའི་དེ་འདྲའི་གི་གང་ཟག་ཐམས་ཅད་མི་ཤེས་པ་ཡང་མེད། ད་འདི་མི་ནུས་པ་ཡང་མེད། མི་ཤེས་པ་དང་མི་ལྕོགས་པ་ག་ཅིག་དཀའ་ངལ་མེད་པ་གི་སྒྲུབ་ཐབས་བསྡུས་བསྡུས་ཅིག་འོ་བླ་མ་མི་ཕམ་ཚང་གི་གསུང་བྱིན་རླབས་ཆེན་པོ་འདིའི་ཐོག་ནས་མར་དེ་ང་རང་ཚོ་གི་སྒྲུབ་འགོ་བཙུགས་རྒྱུ་ཅིག་དེ་འདྲ་ཡིན་ནོ་ཟེར་རྒྱུ་དེ་རེད། དེ་དེ་སྔའི་ཕན་ཆོད་ང་ཚོ་གི་ལོ་5་ལ་སྒྲུབ་ཚར་རེད་དེ། དེ་ལོ་5་གི་ནང་མང་ཆེ་ཚད་དེ་དཔལ་ཡུལ་གྱི་གནམ་ཆོས། འོ་ད་མི་འགྱུར་རྡོ་རྗེ་གི་གཏེར་ཁ་རྐྱང་རྐྱང་སྒོ་ནས་སྒྲུབ་བསྡད་རྒྱུ་རེད། ཡིན་ན་ཡང་གནམ་ཆོས་མི་འགྱུར་རྡོ་རྗེའི་གཏེར་ཁ་ནང་ལོགས་ལ་དེ་ནི་ཡི་དམ་རྡོ་རྗེ་སེམས་དཔའ་སྐུ་རྐྱང་གི་སྒྲུབ་ཐབས་འདྲ་བོ་དང་ཡབ་ཡུམ་སྐུ་རྐྱང་གི་སྒྲུབ་ཐབས་དེ་མི་འདུག་བ། དེ་སྐད་ཡོད་བསྡད་པ་དེ་དག་ཐམས་ཅད་ནི་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་པོ་དེ་གཙོ་བོ་ལྷ་བྱས་ནས་དེ་ལུས་དཀྱིལ་གྱི་སྐབས་སུ་རྒྱལ་བ་ཞི་ཁྲོ་རིགས་དམ་པ་རིགས་བརྒྱ་ཡོངས་རྫོགས་ཚུར་བཞར་ནས། དེ་སྒང་རྒྱུ་དེ་སོགས་ཐམས་ཅད་དཔེ་གཏིང་ཟབ་པོ་དང་གྲངས་མང་པོ་ཅིག་རྒྱ་ཆེན་པོ་ཅིག་རེད་དེ་འདུག་ཞི་ཁྲོ་རེད་དེ་འདུག་བ། རྡོག་རྡོག་བྱས་ན་རྒྱལ་བ་ཞི་ཁྲོ་རེད་དེ་འདུག་རིགས་རྒྱུད་ཀྱི་བདག་པོ་རྡོ་རྗེ་སེམས་དཔའ་ཡབ་ཡུམ་བཞག་དགོས་པའི་གི་ཞི་ཁྲོ་བསམ་གཏན་ཆོ་ག་ཟེར་རྒྱུ་དེ་རེད། དེ་བསྙེན་པ་དེ་བོ་གཙོ་བོ་ཞི་ཁྲོ་གི་བསྙེན་པ་ལ་བཞག་བཞག་རྒྱུ་ཅིག་དེ་འདྲ་ཅིག་རེད་དེ་འདུག་མ་གཏོགས་དམིགས་བསལ་གྱི་རྡོ་རྗེ་སེམས་དཔའི་སྒྲུབ་ཐབས་འདྲ་དེ་བསྡུས་བསྡུས་སྟབས་བདེ་པོ་དེ་འདྲ་མི་འདུག་དེ་མེད་ན་ཁྱད་པར་མི་འདུག་བླ་མ་མི་ཕམ་ཚང་གི་གསུང་བྱིན་རླབས་ཆེན་པོ་འདི་ནི་ཧ་ལས་པའི་གི་ཅིག་གསུང་ཚད་མ་ཅིག་དེ་འདྲ་ཅིག་ཡིན་དུས་དེ་ཁྱད་པར་མི་བསྡད་པ། ཁྱད་པར་དུ་ད་ལྟ་བར་དུ་ལ་བླ་བྲང་ཚང་གི་དེ་ནས་གསེར་རྟ་བླ་བྲང་གི་ཁོང་རྣམ་པ་ནང་གི་ལོ་ལྟར་རེ་གི་དེ་ནས་རྡོ་རྗེ་སེམས་དཔའ་དུང་སྒྲུབ་ཆེན་པོ་ཚོགས་བསྡད་པ་དེ་སོགས་ཐམས་ཅད་བླ་མ་མི་ཕམ་ཚང་གི་སྒྲུབ་ཐབས་འདིའི་ཐོག་ནས་མར་ལ་དེ་ནས་སྟབས་བདེ་བ་དང་བྱིན་རླབས་ཆེ་བ་དང་། འོ་ད་མི་ཁོམ་པ་ཡང་མེད་པ། མི་ཤེས་པ་ཡང་མེད་པ། མི་ལྕོགས་མི་ནུས་པ་ཡང་མེད་པ། ཨེ་རེད། སྟབས་བདེ་པོ་ཅིག་ཡོད་པའི་རྒྱུ་མཚན་གྱི་ཁྱད་ཆོས་དུ་མ་དང་ལྡན་དགོས་པའི་སྒྲུབ་ཐབས་ཅིག་རེད། དེའི་ཐོག་ནས་དེ་མར་ཞུ་རྒྱུ་ཅིག་དེ་འདྲ་ཡིན་ཟེར་རྒྱུ་དེ་འདྲ་ཡིན། འོ་དེ་དཔལ་རྡོ་རྗེ་སེམས་དཔའི་སྒྲུབ་ཐབས་བླ་མ་མི་ཕམ་གྱི་འདི་ད་ང་གི་མར་དེ་རིང་ཁྲིད་འགོ་འདྲ་ཅིག་བཙུགས་ནས་མར་ཅིག་ཞུ་དུས་ད། ཁྲིད་སྟངས་འདྲ་དེ་རྣམ་པ་གཉིས་ཡིན། ཁྲིད་སྟངས་གཉིས་དེ་དང་པོ་ང་རང་ཚོ་གི་འདོན་སྟངས་ཀྱི་སྒོ་ནས་འདོན་ལུགས་ཀྱི་མར་ཁྲིད་ཨེ་རེད། དེའི་རྗེས་སུ་དེ་ནས་སྒོམ་ལུགས་བཤད་ལུགས། ཨོ་ཀེ། ད་དོན་དག་འདྲ་བོ་དེ་དོན་ཁྲིད་བྱེད་རྒྱུ་གཅིག་དང་འདོན་རྒྱུ་གི་འདོན་ཁྲིད་ཟེར་གི་ཁྲིད་ཀ་དེ་རྣམ་པ་གཉིས་ཤིག་ཨེ་རེད། ད་དང་པོ་འདོན་ཁྲིད་དེ་ད་ལོ་མང་པོ་ཅིག་འདོན་ཚར་མཁན་ཡིན་པའི་གི་ང་རང་ཚོ་གི་ཚོགས་མི་ཚོགས་ཞུགས་རྙིང་པ་ཐམས་ཅད་ཀྱི་100%ཤེས་ཚར་མཁན་ཤ་སྟག་རེད། ཨོ། ད་ད་ལྟ་གོང་ནས་པ་ལ་སྒྲུབ་ཐབས་དེ་སོགས་ཐམས་ཅད་ཚུར་ཁ་བཤད་རྒྱུ་ཡོད་པ་གཅིག་དང་། ཁ་བཤད་ནས་པར་ཐོག་ཏུ་རྒྱག་དགོས་པ་གཅིག་ཏུ་གཉིས་དེ་ང་རང་ཚོ་གི་སོ་ལོ་ཚོགས་པའི་ཚོགས་སྐོར་བཞི་རིགས་བཞི་ཁག་ནང་ཕར་གཏོང་ཚར་བ་གཅིག་དེ་ཡིན། ད་ཁྱེད་རྣམ་པ་ནང་དེ་མ་གཟིགས་ཤོག་དུ་རེད། གཟིགས་མང་འདྲ་བྱེད་དགོས་ཡོད། ཨོ། དེ་དེ་སྔའི་བར་དུ་ལོ་རྟག་པར་གྱི་འདོན་དེ་ཡོད་ན་ནི་ད་འདི་གི་འདོན་པ་གི་མགོ་ལེན་སྟངས་འདི་སོགས་ཐམས་ཅད་ནི་ཚང་མ་གི་བློ་ལ་འགྲོ་ཚར་བ་100%རེད། ད་ཉིན་རེ་ཚར་རེ་འདོན་བསྡད་ན་འདི་ཟླ་བ་གཅིག་གཉིས་མ་གཏོགས་འདུག་དགོས་གི་མ་རེད། ག་ཚད་ཀྱི་བླུན་པོ་ཅིག་ཡིན་ན་ཡང་བློ་རྒྱུགས་འགྲོ་གི་རེད། དེ་བློ་གཅིག་འགྲོ་ཚར་དུས་ནི་ཚེ་ཤི་ཤི་བར་དུ་ལ་ཡང་དེ་རུང་འདོན་ཉམས་སུ་ལེན་དུ་ཆོག་རྒྱུ་ཅིག་ད་སྔོན་མ་ད་སྐབས་སུ་ཡང་མང་པོ་ཅིག་ཁྱེད་རྣམ་པ་ཞུས་ཚར་བ་རེད་རེད། འོ་དེ་འདོད་པ་རྩ་ནས་མེད་མི་ཅིག་འོ་རང་གི་རང་ལ་ཕན་ཐོགས་ཅིག་བྱེད་བསམ་པའི་གི་རེ་བ་མེད་མི་ཅན་ཅིག་གི། འོ་དེ་དེ་འདྲ་ཡིན་ན་ནི་ཅི་ངན་རྩ་འགོག་བསྡད་ཟིན་འདྲ་ཅིག་མ་གཏོགས་ཅི་མི་དགོས་ཅི་བཤད་བསྡད་ནའང་དེ་འདྲ་རེད། དེ་དེ་ལང་ཤོག་ག་ན་འགྲོ་ཁྱེད་རྣམ་པ་ནང་དགོངས་རྒྱུ་ཅིག་དེ་འདྲ་རེད་རེད། དེ་དང་པོ་འདོན་ཚུལ་དེ་ད་ཅིག་ཞོགས་ཀས་འདྲ་བོ་ཡར་ལངས་ལངས་ཚར་མ་ཐག་ཏུ་ཅིག་ཁྲུས་འདྲ་བྱས། དེ་བྱས་ཚར་ཚར་ནས་ལམ་སང་ཅིག་ཡར་མཆོད་པ་འདྲ་བཤམས། དེ་ཁ་འདོན་ཉག་ཉག་ག་ལ་འགོ་བཙུགས་དགོས་པ་ཡིན་པས། དེ་འདྲ་ཨང་སྣང་སྲིད་རྣམ་དག་རང་གི་སྣང་གྲུབ་པས་བསམ་ནས་བཀྲ་ཤིས་ཤོག་ཅིག་བྱས་ནས་བཞུགས་པ་ཡིན། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག་གསུངས་ཏེ་ད་ལྟའི་བླ་མ་མི་ཕམ་ཚང་གི་འོ། སངས་རྒྱས་ཆོས་དང་དགེ་འདུན་རྣམ་པ་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་བཏང་ནས། འོ་དེ་ནས་འདོན་པ་འདོན་རྒྱུ་ཆོས་སྒྲུབ་རྒྱུ་གི་འགོ་བཙུགས་ཀྱི་ཡོད་ན་ར། ཆོས་འཇིག་རྟེན་གྱི་ལས་བྱ་བ་ག་རེ་འགོ་བཙུགས་ཀྱི་ཡོད་ན་འགོ་རྩོམ་པའི་གི་སྔ་རོལ་ན། ད་འདི་བཀྲ་ཤིས་བརྒྱད་པའི་ཚིགས་སུ་བཅད་པ་ཟེར་ནས་བཀྲ་ཤིས་བརྒྱད་པ་གི་མིང་བཏགས་ནས་ད་འདི་ཐེངས་མ་གསུམ་རེ་ཅིག་སྔོན་ཅིག་འདོན་ཐུབ་ན། དེའི་རྗེས་སུ་ལས་བྱ་བ་ག་རེ་འགོ་བཙུགས་རྒྱུ་ཡོད་ན་ཡང་འགོ་བཙུགས་པའི་གི་ལས་དེ་མཐར་མི་འགྲོ་བ་དང་མཐར་མི་ཕྱིན་པ་རྩ་ནས་མི་སྲིད་པ་ཡིན་གསུངས་ནས། འདི་གི་དགོས་པ་རྒྱུ་མཚན་ཕན་ཡོན་མང་དག་ཅིག་བླ་མ་མི་ཕམ་ཚང་གིས་མདོ་རྒྱུད་ལ་ཁུངས་གཏུགས་ནས་མང་པོ་ཅིག་གསུངས་ཡོད་རེད། དེ་གསུང་གི་ཡོད་པའི་རྒྱུ་མཚན་དེ་ནི་ད་སྔ་འགྱུར་རྙིང་མ་པ་དང་ལ་བཀའ་བརྒྱུད་པ་དེ་སོགས་ཐམས་ཅད་ཕལ་ཆེ་བ་ཐམས་ཅད་ཀྱིས་འདོན་པའི་འདོན་འགོ་ལེན་པའི་གི་འགོ་ལ་དེ་དང་པོ་ཉིད་ནས་དེ་ནི་སྣང་སྲིད་རྣམ་དག་ས་ནས་མར་འགོ་བླུག་རྒྱུ་འདྲ་བོ་དེ་དེ་འདྲ་རེད་བསྡད་ཡོད་རེད། བླ་མ་མི་ཕམ་གྱི་རྗེས་ནས་བྱུང་སྟེ་དུས་ད་ལྟ་བར་དུ་དེ་འདྲ་རེད། དེ་ང་རང་ཚོ་ཚོས་ད་བར་ལོ་ལྟར་གྱི་དེ་འདོན་གྱི་ཡོད་པ་ཡིན་དུས་ཕལ་ཆེར་གྱི་བློ་ལ་ཡོད་ཡོད་པ་ཅིག་རེད། དེ་བཀྲ་ཤིས་བརྒྱད་པ་ཟེར་དགོས་རྒྱུ་འདིའི་ནང་ལ། དེ་ནས་བཀྲ་ཤིས་བརྒྱད་པ་ཟེར་དུས་མདོར་ན་ཅིག་ལས་བྱ་བ་ག་རེ་འགོ་རྩོམ་པ་ཐམས་ཅད་དེ་བཀྲ་ཤིས་པའི་གི་དེ་བདེ་བར་གཤེགས་པ་བརྒྱད། བཀྲ་ཤིས་པའི་གི་བྱང་ཆུབ་སེམས་དཔའ་བརྒྱད། བཀྲ་ཤིས་པའི་གི་རྟགས་བརྒྱད། བཀྲ་ཤིས་པའི་གི་ལྷ་མོ་རྣམ་པ་བརྒྱད། བཀྲ་ཤིས་པའི་གི་འཇིག་རྟེན་སྐྱོང་བ་བརྒྱད་དེ་བརྒྱད་ལྔ་40་ཐམ་པ་ཚང་མ་དེ་མར་སྒྲིག་སྒྲིག་བྱས་ནས་དེ་དེ་འདྲ་ཞིག་གསུང་དགོས་རྒྱུ་ཅིག་དེ་རེད། མདོ་དང་རྒྱུད་མན་ངག་ཐམས་ཅད་ནང་ལ་བྱུང་བསྡད་པ་ཐམས་ཅད་ཀྱི་དོན་དེ་ཚུར་སྒྲིག་དགོས་རྒྱུ་ཅིག་དོན་དག་དེ་རེད། དེ་དེ་སྒྲིག་ཚར་བའི་མཐའ་དུ་མདོར་ན། བདག་ཅག་གཏན་བདེའི་བྱ་བ་བརྩམས་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་སྤངས་པའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཟེར་རྒྱུ་གི་ད་བསྡུས་དོན་འདྲ་བོ་དེ་རེད། དེ་འདྲ་བྱས་ནས་མར་འདོན་འོང་རྒྱུ་གང་ལ་དེ་ཚར་གཅིག་འདོན་ཐུབ་ན་ཚར་གཅིག་འདོན། གལ་སྲིད་ཐུབ་ཀྱི་འདུག་ན་ཚར་གསུམ་རེ་འདོན། བླ་མ་མི་ཕམ་ཚང་ཚར་གསུམ་རེ་བརྗོད་ནུས་ན་དེ་ལས་བྱ་བ་ག་རེ་ཡིན་ན་ཡང་མཐར་མི་ཕྱིན་པ་མི་སྲིད། བར་ཆད་ཀྱི་དབང་དུ་འགྲོ་མི་སྲིད་བསམ་དགོས་རྒྱུ་ཅིག་དེ་ཡིན་དུས་ཚར་གསུམ་རེ་འདོན། ཡིན་ན་ད་འདི་ཚར་གཅིག་འདོན་ན་ཐུབ་རྒྱུ་ཅིག་འདྲ་བོ་དེ་འདྲ་རེད། དེའི་མཚམས་ནས་དེ་ནི་བླ་མ་ལ་ད་དངོས་གྲུབ་ཞུ་རྫས་ཀྱི་ཚིག་ཟེར་ནའང་འགྲིག་གི་འདུག་སྤྱན་འདྲེན་གྱི་ཚིག་ཟེར་ནའང་འགྲིག་གི་འདུག་ཞུ་འབོད་ཀྱི་ཚིག་ཟེར་ནའང་འགྲིག་གི་འདུག་དེ་སློབ་དཔོན་པདྨ་འབྱུང་གནས་ལ་ད་ལྷོ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ་ཟེར་གྱི་ཅིག་དེའོ་ཁ་ཐུག་མར་འདོན། དེ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་གྱི་དེའི་མཚམས་དེ་ན་ལན་གསུམ་ཟེར་འདུག་བ། དེ་ཚར་གསུམ་འདོན། ཡིན་གཅིག་མིན་གཅིག་ཚར་གསུམ་འདོན་དགོས་པ་ལ་ལན་གསུམ་ཟེར་གི་ཡོད་དགོས་ངེས། དེ་ནི་ཚར་རེ་འདོན་དགོས་ས་ཐམས་ཅད་ལ་དེ་ནི་ཚར་རེ་མ་གཏོགས་མི་དགོས་པ་དེ་འདྲ་རེད། དེ་ནི་མ་ན་ལྟོས་དུ་ཡིན་ར་ཧ་གོ་གི་འདུག་བ། ཡ་ལན་གསུམ་ཟེར་དུས་ཚར་གསུམ་འདོན། དེ་ནས་སྐུ་གསུང་ཐུགས་སྲས་ག་རེ་ཤི་རེ་ཟེར་བ་དེ་སྔ་འགྱུར་རྙིང་མའི་གི་སྤྱིར་བཏང་གི་ད་བླ་བརྒྱུད་གསོལ་འདེབས་གཅིག་རེད། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས་ཟེར་རྒྱུ་དེ་ཚར་གཅིག་བྱས། དེ་མང་པོ་མང་པོ་ཅིག་བརྩོན་བཞག་ན་ཡང་མི་ཐམས་ཅད་འདོན་མོས་གི་མ་རེད། ཉོབ་འགྲོ་གི་རེད་བ། དེའི་མཚམས་དེ་ནས་ད་སྐྱབས་སེམས་ནས་གསུང་རྒྱུ་དེ་སྐྱབས་འགྲོ་དང་སེམས་བསྐྱེད་ཞིག་ཚར་བ་རིམ་པ་དེ་དེ་རེད། དེ་སྐྱབས་འགྲོ་སེམས་བསྐྱེད་དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་ཚོགས་མཆོག་ལ་ཟེར་རྒྱུ་ཅན་གྱི་ཚིག་གཉིས་དེ་གི་སྐྱབས་སུ་འགྲོ་བ་རེད། ད་སྐྱབས་འགྲོ་གི་སྐོར་ལ་འགྲེལ་བཤད་དང་དེ་ལ་རྒྱ་ཆེ་སྦྱོང་རེ་འདྲ་བོ་ཅི་མི་དགོས་རྒྱུ་ཅི་ཞིག་ཚང་མས་ཧ་གོ་དགོས་པ་ཅིག་རེད། མདོར་ན་འཁོར་གསུམ་འཁོར་བ་གནས་རིགས་དྲུག་པོ་འདི་ལས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ། སྐྱབས་ཚར་བའི་གི་དེ་ནི་འབྲས་བུ་མཐར་ཐུག་དེ། སྐྱབས་འབྲས་མཐར་ཐུག་དེ་སངས་རྒྱས་དཀོན་མཆོག་སྐྱབས་རྫས་ཀྱི་རྒྱུ་མཐར་ཐུག་དེ་ཆོས་དཀོན་མཆོག་སྐྱབས་རྫས་ཀྱི་ཅ་ལག་དམ་པའི་ཆོས་དེ་བེད་སྤྱོད་གཏོང་བཞིན་པ་གི་ཤེས། བེད་སྤྱོད་གཏོང་བའི་གི་ཤེས་པ་དང་ཉམས་མྱོང་གཉིས་ཀ་དང་ལྡན་དགོས་པའི་དགེ་འདུན་འཕགས་པའི་གི་ཚོགས་ཟེར་ནས་ད་དེ་སྐྱབས་རྫས་གྱུར་པའི་གི་གྲོགས་ཀྱི་མཆོག་ཏུ་གྱུར་པ་དེ་ད་འཕགས་པའི་དགེ་འདུན་ཟེར་བ་དེ་དེ་དཀོན་མཆོག་གསུམ་པོ་དེ་རེད། དེ་མ་གཏོགས་སྐྱབས་རྫས་ཀྱི་སྐྱབས་པའི་གི་འབྲས་བུ་མཐར་ཐུག་སངས་རྒྱས་མ་གཏོགས་མི་འདུག་སྐྱབས་རྫས་ཀྱི་རྒྱུ་མཐར་ཐུག་ཆོས་མ་གཏོགས་མི་འདུག་དེ་སྐྱབས་པ་པོ་གི་གྲོགས་དེ། འདི་དགེ་འདུན་མ་གཏོགས་མི་འདུག་ཟེར་ནས་དེ་བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་བ་དེ་སྐྱབས་འགྲོ་རེད། སྐྱབས་འགྲོ་གི་མཚམས་དེ་ནི། དེ་ནས་སེམས་བསྐྱེད་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་རྒྱུ་གི་ཚིག་གཉིས་དེ་གི་དེ་ནི་སེམས་བསྐྱེད་པ་ཅིག་དེ་རེད། འོ་སེམས་བསྐྱེད་པ་ཟེར་རྒྱུ་དེ་ང་གི་སྐྱབས་སུ་འགྲོ་གི་ཡིན་ཟེར། སྐྱབས་སུ་འགྲོ་ཚར་ནས་དེ་ནི། སྤྱིར་ཡི་དམ་རྒྱུད་སྡེ་བཞི་སྒྲུབ་ཀྱི་ལྷ་ཚོགས་ཐམས་ཅད་སྒྲུབ་ཀྱི་ཡིན་ལ། ཁྱད་པར་དུ་དུས་ད་རེས་སྡིག་སྒྲིབ་ཀུན་གྱི་སྦྱོང་བའི་གི་རྒྱལ་པོ་དཔལ་རྡོ་རྗེ་སེམས་དཔའ་སྒྲུབ་པ་བྱེད་པའི་ཅིག་གི་དམིགས་ཡུལ་དེ་ཡོད་པ་ཡིན་དུས་དེ་ལ་འཇུག་འགྲོ་གི་ཡིན་ཟེར་ནས། ཀུན་སློང་དམིགས་ཡུལ་དེའི་ཐོག་ནས་འཇུག་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་དུས་རང་ཉིད་ དང་པོ་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་ས་ཡང་ཐོབ་པར་བྱེད་པའི་དོན་དུ་ཡིན་ཟེར་གྱི་ཡོད་རེད་པ། དེ་རང་ཉིད་སངས་རྒྱས་ཀྱི་ས་ཐོབ་དགོས་པའི་རྒྱུ་མཚན་ག་རེ་རེད། ཐོབ་ན་ཅི་ཕན་རེད་ཁྱོད་ལ། མ་ཐོབ་ན་ཅི་གྱོང་འདུག་ཟེར་ན། དེ་གཞན་དོན་ཟེར་དུས་གང་ལ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད། ང་སངས་རྒྱས་དེ་མ་ཐོབ་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡར་ཁྲིད་ཐུབ་ཀྱི་མི་འདུག་འདྲེན་ཐུབ་ཀྱི་མི་འདུག་སེམས་ཅན་ཐམས་ཅད་སངས་རྒྱས་བཟོ་ཐུབ་ཀྱི་མི་འདུག་འོ་ང་ལ་དེ་ནི་སྐྱབས་སུ་མ་སོང་བར་དུ་འདི་མ་བསྒྲུབས་ན། དེ་ནི་གྱོང་འདྲ་པོ་དེ་འདུག་སངས་རྒྱས་ཐོབ་ཚར་སོང་ན་ཁེ་བཟང་འདྲ་པོ་ཅི་འདུག་ཟེར་ན། དེ་ནི་བདག་གི་མར་གྱུར་པའི་སེམས་ཅན་ཐམས་ཅད་རྗེས་ནས་དེ་ནི་འདྲེན་སྟོན་བྱེད་ཐུབ་ཀྱི་འདུག་སངས་རྒྱས་བཟོ་ཐུབ་ཀྱི་འདུག་སངས་རྒྱས་ས་ལ་ཁྲིད་ཐུབ་ཀྱི་འདུག་དེའི་རྒྱུ་མཚན་ཆེད་དུ་ཡིན་ཟེར་ནས། ད་ང་ཚོ་གི་སེམས་བསྐྱེད་ཟེར་རྒྱུ་དེ་རེད་བ། དེ་ཡིན་དུས་དེ་ཚིག་ཤོ་ལོ་ཀ་དང་པོ་གཉིས་ཀྱི་ཚིག་ཤོ་ལོ་ཀ་གཅིག་གི་ནང་ནས་དང་པོའི་ཚིགས་བཅད་གཉིས་ཀྱི་སྐྱབས་འགྲོ། དེ་ནས་ཕྱི་མ་གཉིས་ཀྱི་སེམས་བསྐྱེད་ཟེར་རྒྱུ་ཅིག་ད་དེ་རེད། དེ་འདོན་རྒྱུ་དེ་ལ་ལན་གསུམ་ཟེར་འདུག་བ། ཐེངས་མ་གསུམ་འདོན། དེའི་མཚམས་དེ་ནས་ཚད་མེད་བཞི། སེམས་ཅན་ཐམས་ཅད་བདེ་བ་དང་ལྡན་གྱུར་ཅིག་སྡུག་བསྔལ་ཀུན་དང་བྲལ་བར་ཤོག་བདེ་དང་རྟག་ཏུ་མི་འབྲལ་ཞིང་། ཆོས་ཀུན་མཉམ་ཉིད་རྟོགས་པར་ཤོག་ཟེར་བའི་བར་དུ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་མདོར་ན་ཚད་མེད་བཞི་སྒོམ་པ་ཟེར་རྒྱུ་དེའོ། ལན་གསུམ་འདོན། གསུམ་རེ་གསུམ་རེ་འདོན་དགོས་ཀྱི་འདུག་བ། མཚམས་དེ་ན་ལན་གསུམ་ལན་གསུམ་ཟེར་འདུག་བ། ད་སྐྱབས་འགྲོ་སེམས་བསྐྱེད་ཕར་ཚར་ཚར་མཚམས་ལ་དེ་ནས་ལྷ་བསྐྱེད་ཟེར་ནས་ལྷ་སྒོམ་རྒྱུ་ཅིག་ངོ་མ་ཅིག་གི་ད་སྒོམ་བཟླས་བྱེད་སྒོམ་བཟླས་བྱེད་ཟེར་དུས་ཆོ་ག་འདོན་རྒྱུ་གི་དངོས་གཞི་ངོ་མ་ལ་སླེབས་འགྲོ་རེད། དངོས་གཞི་ངོ་མ་ལ་ལྷ་སྒོམ་རྒྱུ་ཅིག་གི་ད་དེ་རེད། དེ་ཡིན་དུས་དེ་ནས་མཁའ་དབྱིངས་སྟོང་པའི་དབྱིངས་ཉི་ཟླར། རང་རིག་ཡེ་ཤེས་བདེ་བ་ཆེ་ཟེར་བ་ནས་བཟུང་སྟེ་ད་རིམ་པ་བཞིན་དུ་མ་དེ་ཚར་གཅིག་མ་གཏོགས་འདོན་རྒྱུ་ཅི་ཡོད་མ་རེད། འདོན་འགྲོ་རེད་མ་གི་ལ། ཧཱུྃ་ལ་ཡི་གེ་དྲུག་པས་བསྐོར་གསུངས། བླ་མ་མི་ཕམ་ཚང་གིས་ཧཱུྃ་ལ་ཡི་གེ་དྲུག་པས་བསྐོར་གསུངས་འདུག་བ། མ་གི་མཐའ་མ་ན་ལས་སྙིང་པ་ལ་ཐུག་ཚང་མ་ན་ལ། ད་དེ་གི་ཡིག་དྲུག་འདོན་སྟངས་འདྲ་པོ་དེ། གཙོ་བོ་ད་འདི་ནང་ལ་བསགས་རྒྱུ་ཅན་དཔལ་རྡོ་རྗེ་སེམས་དཔའི་བསྙེན་པ་གི་འཛབ་དགོངས་སླེབས་འགྲོ་བ་ཡིན་དུས། འཛབ་དགོངས་ཀྱི་སྔགས་བཟླས་རྒྱུ་ཅན་དེ་བརྒྱད་པ་ནི་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་ཏེ་ཡི་གེ་100་ཡོད་རྒྱུ་ཅན་གྱི་ཡིག་100་འདོན་རྒྱུ་དེ་བརྒྱད་པ་རེད། ཡི་གེ་དྲུག་ཡོད་པ་དེ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་རྒྱུ་དེ་བསྡུས་པ་རེད། དེ་རྒྱས་བསྡུས་གཉིས་ཡོད་དུས། ད་ཁྱེད་རང་གིས་བརྒྱད་པ་བསགས་འདོད་ཀྱི་ཡོད་ན། བསྡུས་པ་བསགས་འདོད་ཀྱི་ཡོད་ན་ག་རེ་འདོད། ད་བླ་མ་མི་ཕམ་ཚང་གིས་དེ་ནས་ཡིག་དྲུག་བསྡུས་པ་དེ་འདོན་པའི་གི་དབང་དུ་བཏང་ནས། དེ་ནས་ཧཱུྃ་ལ་ཡི་གེ་དྲུག་པས་བསྐོར་གསུང་ག་ཅིག་དེ་ཁྱོད་རང་ཡིག་དྲུག་འདོན་བསམ་གི་ཡོད། ཨོཾ་བཛྲ་སཏྭ་ཧཱུྃ་སཏྭ་གཅིག་པོ་གསུང་བསམ་གི་ཡོད་ན་ནི། ཧཱུྃ་ལ་ཡི་གེ་དྲུག་པས་བསྐོར་ཟེར་ནས་འདོན་དགོས་རྒྱུ་ཅིག་དེ་རེད། དེ་དམིགས་བསལ་གྱི་ཁྱེད་རང་གི་ཡིག་100་འདོན་ནས་བརྒྱད་པ་བསྙེན་པ་བརྒྱད་པ་འདོན་འདོད་ཡོད་པའི་ཅིག་གང་ཟག་ཅིག་ཡིན་ན་ནི། དེ་ཧཱུྃ་ལ་ཡི་གེ་100་པས་བསྐོར་ཟེར། ད་ངས་ཟུར་དུ་ན་ལ་ཡི་གེ་ཆུང་ཆུང་ཅིག་མོག་མོག་བྲིས་ག་ཅིག་དེ་རེད། ཧཱུྃ་ལ་ཡི་གེ་100་པས་བསྐོར་རོ་ཟེར་ནས། དེ་ནི་ཡིག་100་བསྐོར་བསྡད་ཡོད་པ་ཅིག་དེ་འདྲ་སྒོམ་ཟེར་ནས་དེ་སྒོམ་རྒྱུ་དང་དམིགས་རྒྱུ་དེའི་ཐོག་ནས་དེ་ནི་ཡིག་100་བསགས་སྦྱོང་བྱེད་དགོས་རྒྱུ་ཅིག་དེ་རེད། ད་དེ་ནས་མར་འདོན་འགྲོ་དུས་དེ་རྡོ་རྗེ་སེམས་དཔའི་ངང་དུ་སད་ཟེར་ས་བར་དུ་ལ་ད་ཁ་ཐུག་མར་འདོན་འགྲོ་རྒྱུ་དེ་རེད། དེ་འདོན་ནས། ད་ཁྱེད་རང་གི་སཏྭ་གསོག་ན་སཏྭ་ཡིག་100་འདོན་ན་ཡིག་100་དེ་དེ་ནས་འདོན་དུ་ཆོག་རེད། ད་ཁོ་ཞོགས་ཀས་དེ་ནས་མར་འགོ་བཙུགས་ནས་འདོན་ཡོང་དུས་དེ་ན་བར་དུ་ཅིག་ལྐུག་ས་ལ་བཙུགས་ལ་འདོན་ལོང་འདུག་ལོང་འདྲ་ཅིག་ཨེ་གི་ལྟ། སྒོམ་ལོང་ཅིག་ཨེ་གི་ལྟ་རེད་བ། ད་དེ་མཚམས་དེ། དེ་ཁྱེད་རང་ཆོས་གར་ཟེར་གི་རེད། ཚོང་སོ་ནམ་གི་སྟེང་དུ་འགྲོ་དགོས་ཀྱི་འདུག་ན། ག་རེ་ལས་ཀ་ཡོད་ན་ཡང་ལས་ཀ་ལུས་ཀྱི་ལས་ཀ་བྱེད་ཀྱིན་བྱེད་ཀྱིན་ལ་དེ་ནི་ངག་གི་ཅིག་གར་ཟེར་གི་དུས་ཚོད་སྟོང་པ་ག་དུས་རག་རག་གི་བར་དུ་ལ་དེ་ནི་ལག་འཕྲིན་མ་དང་འདྲ་མིན། ངག་བཟླས་པ་སྔགས་དང་འདྲ་མིན་ཟེར་གྱི་འདྲ་མིན་གསུམ་གྱི་སྒོ་ནས། སེམས་ཁོམ་པ་ག་དུས་ཡོད་ན་ཏིང་འཛིན་སྒོམ་པ་དང་འདྲ་མིན་འདྲ་མིན་གསུམ་གྱི་སྒོ་ནས་དེ་ནི་མཇུག་སྐྱོང་བསྡད་དགོས་ཀྱི་ཡོད་རེད། ད་དེ་ལས་ཀ་བྱེད་མི་དགོས་པའི་དམིགས་བསལ་གྱི་ཆོས་པ་ཆོས་སྒྲུབ་མཁན་ཅིག་ཡིན་ན་ནི་ལས་ཀ་འདི་མ་གཏོགས་མེད་དུས་དེ་ནི། འདྲ་མིན་གསུམ་པོ་དེ་ལ་དམིགས་པ་དང་མ་བྲལ་བ། སེམས་སྒོམ་པའི་དམིགས་པ་དང་མ་བྲལ་བ། ཁ་བཟླས་པ་དང་མ་བྲལ་བ། དེ་ལག་འཕྲིན་མ་དང་མ་བྲལ་བ་བྱས་ནས་ཨེ་རེད། དེ་འདྲ་བྱས་ནས་བསྡད་རྒྱུ་བྱེད་དགོས་རྒྱུ་ཅིག་དེ་རེད། དེ་ད་དོ་དགོང་མ་ཉིན་མ་རིང་བར་དུ་ལ་དེ་ཁྱོད་རང་ལས་ཀ་ཡོད་དུས་ལས་ཀ་ལ་རྒྱུགས། མི་ལ་སྐད་ཆ་བཤད་དགོས་ན་འོ་བཤད། འདོན་མཚམས་བཞག་འོ་ད་ཡང་ཅིག་ལས་ཀ་ལས་མཚམས་འདྲ་ཕར་ཐུག་ཟ་མ་ཟ་ཚར་བའི་གི་ཟ་མཚམས་ལས་མཚམས་དེ་འདྲའི་ཐུག་དུས་ཚོད་སྟོང་པ་ག་དུས་རག་སོང་ན་ཡང་ཡང་ཅིག་མགོ་མཐོ་ཡང་བསྐྱར་ཅིག་འགོ་བཙུགས་འདུག་མ་ཐུབ་ན་སྒུག་གི་ཡོད་མ་རེད། སྔ་མ་ནས་སེམས་ཀྱི་ཏིང་ངེ་འཛིན་བསགས་བཞིན་པའི་མི་དེ། ས་འཕྲོ་དེ་སླར་ཡང་དེ་ཡར་དྲན་པའི་སྒོ་ནས་ཡང་ཡང་བསྐྱར་འདོན་དགོས་ཆོག་གི་རེད། ཁ་ཁྱོད་སྔ་མའི་འདོན་མཚམས་དེ་ནས་འདོན། དེ་ནས་དེ་འདྲ་བྱས་ནས་དོ་དགོང་ཉིན་མ་རིང་བར་དུ་དེ་རང་འདོན། ད་དོ་དགོང་མ་ཉིན་རན་པའི་གི་སྐབས་དུ་དེ་ནས་མཐའ་བསྡུ་དགོས་རེད་མ་གཏོགས་མཐའ་མི་བསྡུ་ནས་དེ་ནས་ཉིན་དགའ་རྒྱུ་འདྲ་པོ་དེ་འདྲ་ཡོད་མ་རེད་གོ། ཉིན་ཁ་དེ་ལ་ཡིན་གཅིག་མིན་གཅིག་དང་པོ་ཁ་འདོན་མཐའ་བསྡུ་དགོས་ཟེར་ནས། དེ་མཐའ་བསྡུ་སྟངས་དེ་ད་མི་ན་ལ་ཡི་གེ་དམར་པོ་ཆུང་ཆུང་གི་མཆན་བྲིས་དགོས་འདུག་བ། མཆོད་པ་ཟེར་དང་པོ་མཆོད་པ་འདོན། དེ་ནས་དེའི་མཚམས་ནས་བསྟོད་པ་འདོན། དེ་ནས་བཤགས་པ་འདྲ་བསྡུ་བསྡུ་གྱིན་འདུག་ད་ཆོ་ག་རྒྱས་པ་ཅིག་གི་ཆ་ལག་འདྲ་པོ་དེ་དགོས་མཁོ་ དམིགས་བསལ་གྱི་ད་འཁོར་གྱི་ཆེ་ཆེ་ཐམས་ཅད་འདི་ན་ཚང་བསྡད་པའི་ཚུལ་རེད་བ། བཤགས་པ་བྱེད། དེ་ནས་སྡོམ་བརྩོན་བྱེད། དེ་ནས་དགེ་བ་བསྔོ། དེ་ནས་བཀྲ་ཤིས་བརྗོད། འོ་དེ་སོགས་ཐམས་ཅད་ཚིག་ར་ར་རེ་རེ་མ་གཏོགས་མི་འདུག་བ། འདོན་མི་ཐུབ་འདུག་ཅི་གང་མི་འདུག་དེ་དེ་ཕར་མཐའ་བསྡུ་ནས་དེ་མ་ཉན་དགོས་ཀྱི་ཡོད་རེད། དེ་ཡིན་དུས་མཆོད་པ་ནི་དངོས་སུ་འབྱོར་ཏེ་ཡིད་ཀྱིས་རྣམ་སྤྲུལ་པའི་ཟེར་ས་ནས་ཨ་དགོན་པ་འདི་སྤུས་པའི་བསྡུས་པའི་ཟེར་བསྟོད་པ་འདོན་འདུག་ཅི་དེ་རེད་ཨེ་རེད། མཆོད་པ་འདོན། དེའི་རྗེས་སུ་བསྟོད་པ་དེ་མདོ་ཚིག་ཤ་ལོ་ཀ་གཅིག་མ། དེ་ནས་བཤགས་པ་བྱེད། ཨོ། དེ་ནས་སྡོམ་བརྩོན་ཞིག་གི་ལྷ་སྔགས་ཏིང་ངེ་འཛིན་དེ་སོགས་ཐམས་ཅད་ཀྱི་སྡོམ་བརྩོན་གྱི་དེ་ནས་དམིགས་པ་སྒོམ་བྱེད་ཀྱི་ཡོད་རེད། དེའི་མཐའ་ལ་དགེ་བ་བསྔོ་བཀྲ་ཤིས་བརྗོད། དེ་ནས་ཚང་མ་ཕར་མཐའ་རྫོགས་ཚར་དུས་དེ་ནས་ཉིན་རེ་ལེ་རེད། ད་སང་ཉིན་ཡང་དེ་དང་ནང་གི་བྱས་ནས་ཚུར། དེ་ནས་ནང་ལེན་འོང་དུས་ནས་བཟུང་དེ་ལ་ཁ་འདོན་འགོ་བཙུགས་དུས་དེ་འདྲའི་རང་ཞིག་ད་སེ་ཤི་ཤི་བར་དུ་འདོན་སོང་ན་དེ་འདྲའི་རེད། ད་ང་རང་ཚོ་གི་དུས་ཚོད་ཕལ་ཆེར་ད་ལོ་སང་ནངས་གཉིས་ཀྱི་ལོ་གཉིས་ཀྱི་ནང་ལོགས་ལ་ཕལ་ཆེར་འགྲུབ་དང་། ད་ཁ་སང་ཡི་དམ་ག་ཟེར་གི་རེད། ཆོས་སྐུ་སྣང་བ་མཐའ་ཡས་ད་ལྟ་270ཚར་གྱི་ཚར་དེ་འདུག་ང་རང་ཚོ་གི་ད་ད་ལོ་སྒྲུབ་རྒྱུ་དེའོ་ཡིག་བརྒྱ་རྒྱས་པ་དང་དེ་ནས་ཡིག་དྲུག་བསྡུས་པ་དེ་རྒྱས་བསྡུས་གཉིས་ཐོ་རྒྱག་དགོས་མི་འདྲ་ཅིག་བྱུང་ས་རེད། ད་ཐོ་རྒྱག་མཁན་གྱི་རྩིས་པ་ལ་དཀའ་ངལ་གྱི་ཐོག་ལ་དཀའ་ངལ་ཏོག་ཙམ་ཆེ་ས་རེད། དེ་ད་ཅི་བྱེད་ཡ་མི་འདུག་རེད། དེ་གའི་ཐོ་རྒྱག་མཁན་རྒྱས་པ་འདོན་མཁན་ཚོ་གི་རྒྱས་པ་བགྲངས། བསྡུས་པ་འདོན་མཁན་ཚོ་གི་བསྡུས་པ་བགྲངས། དེ་གཉིས་ཀ་འདོན་མཁན་ཡིན་ན་གཉིས་ཀ་བགྲངས་ནས་ཐོ་རྒྱག་དུས་གང་ལ། ཚུར་ཐོ་ཟླ་རེ་ཚང་ནས་ཟླ་རེ་ཐོ་དེ་ཚུར་བསྐུར་གི་ཡོད་རེད། དེ་ཐོ་བསྐུར་ཤོག་ཟེར་དུས་བསྐུར་རིང་དུས་དེ་ཡིག་བརྒྱ་ཡིན་ན་ཡིག་བརྒྱ་ཡིན་ཟེར། ཡང་ན་རྒྱས་པ་ཡིན་ན་རྒྱས་པ་ཡིན་ཟེར། ཡང་ན་བསྡུས་པ་ཡིན་ན་བསྡུས་པ། ཡང་ན་ས་ཐོ་ས་ཐོ་ཡིན་ཟེར་ནས་དེ་གསལ་པོ་བྱས་ནས་ཁ་གསལ་པོ་ཞིག་ཐོ་དེ་ཚུར་བསྐུར། དེ་ཐོ་ལེན་མཁན་ཤོག་དེ་འདྲ་ཞིག་ལེན་མ་རྒྱབ་རྒྱུ་དེ་འདྲ་ཞིག་ཨེ་རེད། འོ་ད་དེ་ཞིག་དེ་ཁྲིད་ཀ་བྱེད་རྒྱུ་དེ་ལ་རྩ་བའི་ས་བཅད་དུ་མ་སོང་ན་གཅིག་འདོན་ཁྲིད་ཅིག་དང་སྒོམ་ཁྲིད་ཅིག་རྣམ་པ་གཉིས་ཡོད་ཟེར་རྒྱུ་ཅན་གྱི་ད་འདོན་ཁྲིད་དེ་འདོན་སྟངས་དེ་འདྲའི་རང་ཡིན། ད་དེ་མི་ཤེས་རྒྱུ་ཅི་མི་རྒྱུ་བྱེད། ད་དེའི་མཚམས་ནས་ད་ང་རང་ཚོ་གི་སྒོམ་ཁྲིད་ཡིན་གོ། སྒོམ་ཁྲིད་དེ་དང་པོ་སྐྱབས་འགྲོ་སེམས་བསྐྱེད་དེ་མར་འགོ་བཙུགས་འདི་སྒོམ་འགྲོ་དུས། ད་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་མཁན་དེ་གི་ན་ཧ་མི་གོ་ཅི་ཅི་མིན་གི། ད་དེ་ལ་ས་དེ་སྐྱབས་པའི་གི་སྐྱབས་འབྲས་མཐར་ཐུག་ནི་སངས་རྒྱས་དཀོན་མཆོག་ཨོ་སྐྱབས་རྫས་ཀྱི་རྒྱུ་མཐར་ཐུག་ནི་དམ་པའི་ཆོས་དཀོན་མཆོག་ཨོ། དེ་བེད་སྤྱོད་གཏོང་ཤེས་མཁན་གྱི་གྲོགས་མཆོག་ཏུ་གྱུར་པ་ནི་དེ་གི་དགེ་འདུན་དཀོན་མཆོག་ཡིན་དུས། མདོར་ན་སངས་རྒྱས་དཀོན་མཆོག་དང་གཅིག་ཆོས་དཀོན་མཆོག་དང་གཉིས་དགེ་འདུན་དཀོན་མཆོག་དེ་རྣམ་པ་གསུམ་པོ་དེ་ལ། ཉི་མ་ད་རིང་ནས་འགོ་བཙུགས་ཏེ་ང་འབྲས་བུ་སངས་རྒྱས་ཤིག་ད་སངས་རྒྱས་དཀོན་མཆོག་གི་ངོ་བོ་ལ་ང་རང་ཡང་སངས་རྒྱས་དཀོན་མཆོག་གི་གྲལ་ལ་ཚུད་མ་ཚར་བར་དུ་འགྱུར་མ་ཚར་བར་དུས་དེ་སྲིད་དུ་ཟེར་དུས་བྱང་ཆུབ་བར་དུ་ལ་སྐྱབས་སུ་འགྲོ་གི་ཡིན་མ་གཏོགས་ཆོས་པའི་གི་ད་ཅི་ཚེ་ཐུང་གཅིག་ལ་སྐྱབས་སུ་འགྲོ་གི་ཡིན། དེ་རིང་སྐྱབས་སུ་འགྲོ་ཟེར་དེ་སོགས་ཐམས་ཅད་མ་རེད་གོ། དཔེར་ན་ཉན་ཐོས་པའི་གི་ཆོས་འདྲ་བྱས་ན། དེ་ཆོས་དང་སྡོམ་པ་དེ་སོགས་འདྲ་བྱས་ཡིན་ན། ཇི་སྲིད་འཚོ་ཡི་བར་དུ་ཟེར་དུས་ང་ཤི་ཤིའི་བར་དུ་ལ་སྐྱབས་སུ་འགྲོ། ང་ཤི་ཤིའི་བར་དུ་ལ་འོ་དགེ་ཚུལ་གྱི་སྡོམ་པ་སྲུང་གི་ཡིན། དགེ་སློང་གི་སྡོམ་པ་སྲུང་གི་ཡིན་ཟེར་ནས་ཚེ་ཤི་ཤིའི་བར་གྱི་མཐའ་མ་འདྲ་ཅིག་རེད་དེ་ཡོད་རེད། དེ་ཐེག་པ་ཆེན་པོ་གི་བྱང་ཆུབ་སེམས་དཔའ་དེ་སོགས་ཐམས་ཅད་དེ་ཡིན་ཚར་ནས་བཟུང་སྟེ་འོ་རྒྱུ་མདོ་གི་སྐབས་ཡིན་ན་འདྲ། འབྲས་བུ་སྔགས་ཀྱི་སྐབས་ཡིན་ན་འདྲ། གཉིས་ཀ་དེ། ད་དེ་ནས་འགོ་བཟུང་པ་ནས་བཟུང་སྟེ་སངས་རྒྱས་མ་ཐོབ་ཀྱི་བར་དུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར། གང་ཡིན་ཟེར་ན་ང་སྐྱབས་དགོས་པ་ཅིའི་དོན་དུ་སྐྱབས་དགོས་དགོས་རེད། ཚེ་འདི་ཉིད་གཅིག་པུ་སྐྱབས་མ་ཤེས་པ་ཚུན་ཆོད་ལ་ང་ལ་སྐྱབས་དགོས་རུང་བྱེད་དགོས་པའི་དོན་དག་མ་རེད། ང་ཅི་ཞིག་ནས་སྐྱབས་དགོས་རེད། འབྲས་བུ་སངས་རྒྱས་ཐོབ་པའི་གི་དོན་དུ་སྐྱབས་དགོས་དགོས་ཀྱི་ཡོད་རེད། འབྲས་བུ་སངས་རྒྱས་དེ་ཁྱེད་ཚོ་ལ་མ་བརྟེན་ན་ང་རང་ང་རང་གིས་སྒྲུབ་ཐུབ་ཀྱི་ཡོད་མ་རེད། ང་རང་ང་རང་གིས་བཟོ་ཐུབ་ཀྱི་ཡོད་མ་རེད། དེ་བཟོ་པ་ཞེས་པ་ལ་བཟོ་ཞིག་ཚ་རྒྱུ་ཅན་གྱི་སངས་རྒྱས་ལ་སྐྱབས་བཅོལ་དགོས་ཀྱི་ཡོད་རེད། བཟོ་རྫས་ཀྱི་རྒྱུ་ཕུན་སུམ་ཚོགས་པ་གི་དམ་པའི་ཆོས་ལ་སྐྱབས་བཅོལ་དགོས་ཀྱི་ཡོད་རེད། དེ་ཤེས་མཁན་དང་ནུས་མཁན་གྱི་ཉམས་མྱོང་དང་ལྡན་པའི་གི་དགེ་འདུན་འཕགས་པའི་གི་གྲོགས་ལ་བརྟེན་ཏེ་དགོས་ཀྱི་ཡོད་རེད། དེའི་གྲོགས་གསུམ་པོ་དང་དེ་ནི་རྒྱུ་འབྲས་བུ་གྲོགས་གསུམ་བརྟེན་ནས། སྒྲུབ་དགོས་རྒྱུ་དང་སྐྱབས་དགོས་ས་དེ་སངས་རྒྱས་ཀྱི་ས་ལ་སྐྱབས་འགྲོ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཐོབ་མ་ཚར་གྱི་བར་དུ་ལ་དེ་སྐྱབས་སུ་འགྲོ་གི་ཡིན་ཟེར་གྱི་ནས་ཁྱེད་སོང་དང་སངས་རྒྱས་ཐམས་ཅད་ལ་ད་ནི་འབྲས་བུ་གི་སྐྱབས་ཡུལ་དུ་བསྟེན་གྱི་ཡིན། དམ་པའི་ཆོས་ཐམས་ཅད་ལ་དེ་བྱ་བྱེད་ཀྱི་རྒྱུ་ལ་བསྟེན་གྱི་ཡིན། རྒྱུ་བེད་སྤྱོད་ལོངས་སྤྱོད་བྱེད་ཀྱི་ཡིན། དགེ་འདུན་འཕགས་པའི་ཚོགས་དང་བཅས་པ་ཐམས་ཅད་ཚང་མ་ལ་གྲོགས་སུ་བལྟ་གི་ཡིན་ཟེར་ནས། འོ་ད་བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་གྱི་ལྟ་བ་དེ་དེ་རེད། ད་དེ་བསྡུས་བསྡུས་ཡིན་དགོས། ང་རང་ཚོ་མང་ཆེ་ཟེར་ན་མི་ཚོ་ཉོབ་འགྲོ་རེད། ང་ཚོ་རྒྱས་པ་ནི་སྐྱབས་འགྲོ་སྐོར་ག་ཚད་དགོས་དགོས་ཀྱི་ད་བཤད་ཚར་རེད་ཨེ་རེད། དེ་བྱང་ཆུབ་བར་དུ་སྐྱབས་སུ་མཆི་གསུང་རྒྱུ་ཀྱི་དོན་དག་དེ་རེད། ད་དེའི་མཚམས་ནས་སེམས་བསྐྱེད་རེད་དགོས། ད་ང་རང་ཚོ་གི་ག་རེ་བཤད་དགོས། དུས་རྟག་པར་རེ་གི་ཅིག་གི་དགེ་བ་ཆེ་ཕྲ་ཅི་ཡོད་ཚད་ཐམས་ཅད་དེ་མདོར་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་དོན་རྒྱུ་ཡི་དོན་དུ་འགྲོ་དང་མི་འགྲོ་ཟེར་བ་དེ། དམ་པ་གསུམ་གྱི་རྩིས་ཟིན་འདུག་ན་འགྲོ་གི་རེད། དམ་པ་གསུམ་གྱི་རྩིས་དེ་ཟིན་མི་འདུག་ན་འགྲོ་གི་མ་རེད་ཟེར་ནས། ཧོ་དེ་ཡིན་དུས་ཐེག་པ་ཆེ་ཆུང་གཉིས་ཀྱི་བསྡུས་དགོས་པའི་གི་དགེ་རྩ་ལ་འགྲོ་གི་མ་རེད་ཟེར་ནས་ང་ཚོ་བཤད་འདོད་ཀྱི་དམ་པ་གསུམ་དེ་དེ་རེད། ད་དམ་པ་གསུམ་གྱི་ནང་ནས་དང་པོ་འགོ་བརྩམས་པ་ལ་གལ་ཆེ་བའི་གི་དམ་པ་དེ་སུ་རེད་ཟེར་ན། ད་ག་རེ་ཟེར་གི་རེད། སྦྱོར་བ་སེམས་བསྐྱེད་དམ་པ་ཟེར་རྒྱུ་ཅན་དེ་རེད། སྦྱོར་བ་སེམས་བསྐྱེད་དམ་པ། དེ་སྒྲུབ་བཞིན་པའི་སྐབས་སུ་ད་བར་དུ་སྒྲུབ་བཞིན་པའི་སྐབས་ཀྱི་གལ་ཆེ་ཤོས་འདྲ་པོ་དེ་དངོས་གཞི་དམིགས་པ་མེད་པའི་དམ་པ་ཟེར་རྒྱུ་ཅིག་སྒོམ་པ་ཏིང་ངེ་འཛིན་དེ་རག་ལས་དེ་རེད་ཟེར་རྒྱུ་ཅིག་དེ་རེད། སྒྲུབ་ཚར་བའི་གི་དུས་ཚོད་ལ་གལ་ཆེ་ཤོས་དེ་དེ་རྗེས་བསྔོ་བ་དམ་པ་ཟེར་ནས། ད་དམ་པ་གསུམ་པོ་དེ་རེད་བ། ང་རང་ཚོ་ཅིག་མ་ཎི་བཞིན་དུ་འདོན་ཚར་བ་ཅིག་ཤ་སྟག་ཡིན་དུས་མི་ཤེས་རྒྱུ་ཅི་མི་འདུག་བ། ད་ཁ་ལག་ལེན་དུ་སྟབས་རིང་རེད་གོ། ད་དེ་ངས་དཔེ་བརྗོད་ཉན་ཉན་བཤད་བཤད་ཉན་གི་ཤེས་བསྡད་ཡོད་ན་ཆོག་གི། ད་ཤེས་ཚར་རྒྱུ་དེ་རིང་ཁ་ལག་ལེན་སྟབས་རིང་རེད། གང་ཡིན་ཟེར་ན་ང་ཚོ་དཔལ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་སྡིག་སྒྲིབ་ཉེས་ལྟུང་དྲི་མ་ཚོགས་དང་བཅས་པ་ཐམས་ཅད་དེ་ཕར་སྦྱོང་ཡག་གི་དོན་ལ་ད་འཇུག་བཞིན་པའི་གི་འགོ་བརྩམས་བཞིན་པ་ཡིན་པ། རྒྱུ་མཚན་དེ་ལ་བརྟེན། དེ་འདི་ནས་འགྲེལ་བཤད་རྒྱག་དགོས་པ་དེ་ལོགས་ཀ་ཅན་གྱི། ང་རང་གང་ཟག་ལོགས་ཀ་ཅན་གྱི། གང་ཟག་འདི་དང་ཆོས་གཉིས་དེ་འབྲེལ་བ་མེད་མཁན་གྱི་འདི་རེད་མ་བཟོ་རོགས་མ་གཏོགས་ཅི་བས། དེ་ནི་ང་གི་བཤད་ཚད་ཐམས་ཅད་དོན་མེད། ཁྱེད་རང་ཉན་ཚད་ཐམས་ཅད་དོན་མེད་རེད་གོ། དེ་གཉིས་གཅིག་གྱུར་གྱི་སྒྲུབ་པ་པོ་ང་རང་ཚོ་ད་དེ་རིང་ནས་འགོ་བཟུང་སྟེ་ང་ཚོ་བོད་ཟླ་10་པའི་གི་ཚེས་15་པོ་འདི་ནས་འགོ་བཟུང་སྟེ་དཔལ་རྡོ་རྗེ་སེམས་དཔའ་སྒྲུབ་སྡིག་སྒྲིབ་ཐམས་ཅད་སྦྱོང་དགོས་ཀྱི་ཟེར་རྒྱུ་ཅིག་དེ་རེད། སྡིག་སྒྲིབ་ཐམས་ཅད་སྦྱོང་བའི་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། ད་གིན་གོང་ནས་བཤད་ཚར་བ། ང་ཚོ་ཐེག་པ་ཆེན་པོའི་གདུལ་བྱ་ཅིག་ཡིན་ནས་བཟུང་སྟེ། མ་ལྟ་བུའི་འདུ་ཤེས་ཀྱིས་མ་བསྒྲལ་བ་རྣམས་ཡོངས་སུ་བསྒྲལ་དགོས་དགོས་རེད། མ་སྒྲོལ་བ་རྣམས་ཡོངས་སུ་སྒྲོལ་དགོས་དགོས་རེད་བ། མ་ལྟ་བུའི་འདུ་ཤེས་ཟེར་དུས་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་རང་གི་མར་ཡིན་པ་ངོ་ཤེས། དེ་དྲིན་དྲན་བཟོ་བའི་དོན་དུ་ལ། རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་རྒྱུད་ཡིན་པ་དེ་ཐག་ཆོད། སེམས་ཅན་ཐམས་ཅད་རང་གི་ཕ་མ་ཐག་ཆོད་པའི་དོན་དུ་ལ། ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་དེ་བུ་རྒྱུད་རང་གི་མ་བསྐོས་རང་འཁྲིའི་འགན་ཅིག་ཡིན་ཏེ། དེའི་འགན་དེ་ཐོབ་ཤོར་མེད་པར་ཁུར་ནས་རང་སངས་རྒྱས་བཟོ་གི་ཡིན་ཟེར་ནས། ང་རང་སངས་རྒྱས་ཀྱི་འབྲས་བུ་སྒྲུབ་ཀྱི་ཡིན་ཟེར་ཏེ། འོ་ད་དེ་རེད་བ། དེ་ཡིན་དུས་ད་འདི་ཚོ་ཐམས་ཅད་རྒྱ་ཆེན་པོ་བཤད་ན། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་གཅིག་དང་། ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་རྣམ་པ་གཉིས་ཡོད་དུས། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་གི་ད་དེ་རེད་བ། ང་ཚོ་རྟག་པར་བཤད་སྡོད་རྒྱུ་ཅིག་སྟེ། ད་དེ་རེད། འོ་རྣལ་འབྱོར་ཕོ་མོ་སུ་འདྲ་ཅིག་ན་བདག་གིས་ཐམས་ཅད་ད་མ་འཆུག་མ་ལྡན་ཨ། འདི་དམ་བཅའ་ཡག་པོ་ཅིག་བཞག་ང་ཚོ་དེ་རིང་འགོ་བཙུགས་པ་ནས་བཟུང་སྟེ། འབྲས་བུ་སངས་རྒྱས་མ་ཐོབ་བར་དུ་དཔལ་རྡོ་རྗེ་སེམས་དཔའ་ཁྱེད་རང་མ་འགྲུབ་བར་དུ་མི་གཏོང་ངོ་། མ་འགྲུབ་བར་དུ་མི་གཏོང་ངོ་ཟེར་དམ་བཅའ་ཡོང་ནས་ཡོང་དུ་འགྲུབ། དཔལ་རྡོ་རྗེ་སེམས་དཔའ་ཁྱེད་རང་ལ་བརྟེན་ནས་ངས་སྡིག་སྒྲིབ་ཐམས་ཅད་སྦྱོང་ཚར་བ་ཅིག་བཟོ་གི་ཡིན། སྡིག་སྒྲིབ་ཉེས་ལྟུང་ཐམས་ཅད་སྦྱོང་ཚར་བའི་གི་འབྲས་བུ་སངས་རྒྱས། རྫོགས་པའི་སངས་རྒྱས་དཔལ་རྡོ་རྗེ་སེམས་དཔའ་ཁྱེད་རང་རྒྱུད་ལ་ཡོད་པའི་གི་སྤོང་བ་རྡོ་རྗེ་སེམས་དཔའ། རྟོགས་པ་རྡོ་རྗེ་སེམས་དཔའ། སྐུ་རྡོ་རྗེ་སེམས་དཔའ། གསུང་རྡོ་རྗེ། ཐུགས་རྡོ་རྗེ་སེམས་དཔའ་དེ་སྐུ་གསུང་ཐུགས་ཀྱི་རྡོ་རྗེ་སེམས་དཔའི་གི་གསུང་གི་གོ་འཕང་ལ་རང་གི་ལུས་ངག་ཡིད་གསུམ་དེ་ཐོབ་མ་ཚར་བར་སྦྱོར་མ་ཚར་བར་དུས་དེ་སྲིད་དུ་ད་གཏོང་གི་མེད་ཟེར་ཏེ་སངས་རྒྱས་ཀྱི་བཟོ་རྒྱག་གི་ཡིན་ཟེར་ཨ་ཅིག་ཨོ། དེ་སངས་རྒྱས་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མར་གྱུར་པའི་སེམས་ཅན་ཐམས་ཅད་རང་གི་སེམས་ཅན་ཐམས་ཅད་མ་ཡིན་པ་ཐག་ཆོད་ཚར་སོང་། ང་སེམས་ཅན་ཀུན་གྱི་བུ་རྒྱུད་ཡིན་པ་ཐག་ཆོད་ཚར་དུས། མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དེ་བུ་རང་གིས་སྒྲུབ་དགོས་པ་དེ་འགན་ཆེན་པོ་ཅིག་འཁྲི་བསྡད་པ་དེ་ད་ད་ལྟ་བར་དུ་འཐུས་ཤོར་ལ་འགྲོ་སོང་། ད་ནི་འཐུས་ཤོར་གཏོང་གི་མེད། དེའི་དོན་དུ་ཡིན་ཟེར་གྱི་དེ་ཚོ་ཡང་མར་གྱུར་པའི་སེམས་ཅན་ཡང་འདྲེན་གཏད་བྱེད་དགོས་པ་དེའི་ཆེད་དུ་ཡིན་ཟེར་ནས། དེ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་གི་ཚོགས་ཀྱི་བསགས། མ་སེམས་ཅན་ཐམས་ཅད་འདྲེན་པའི་གི་དོན་དུ་ལ་ངས་སྒྲིབ་པ་ཅིག་སྦྱོང་། མ་སེམས་ཅན་ཐམས་ཅད་འདྲེན་གཏད་ནུས་པའི་གི་ཆེད་དུ་ལ་རང་གི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་བཟུང་། ཚོགས་བསགས་སྒྲིབ་སྦྱོང་ཐམས་ཅད་བྱས་ཚར་བའི་གི་འབྲས་བུ་སངས་རྒྱས་ཀྱི་བཟོ་གི་ཡིན་ཟེར། འོ་ད་དེའི་དོན་དུ་ཡིན་ཟེར་བའི་དམ་བཅའ་རེ་བཞག་དགོས་ཀྱི་ཡོད་རེད། ད་དེ་མི་རེ་ངོ་རེ་ངོ་ནས་དམ་བཅའ་ཡག་པོ་རེ་ལེན། བྱང་ཆུབ་སེམས་ཀྱི་གདམས་པ་ཟེར་ནའང་ད་འདིའི་ཐོག་ནས་ལེན་ན་དེ་ནི་ལེན་བྱ་གི་ཚིག་ཁ་ཁ་རེད་མ་གཏོགས་སྤྱི་པའི་ཐོབ་རྒྱུ་དང་ལེན་རྒྱུ་གཅིག་པ་རེད། དཔལ་རྡོ་རྗེ་སེམས་དཔའ་ཡི་དམ་མདུན་དུ་བསྒོམས་ནས་ཨེ་རེད། སྔན་ནས་ན་སྒོམ་མ་འདྲ་བྱས་ནས་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་པར་གཏོང་གི་ཡོད་པ་དེ་ཚོ་འདྲ་པོ་ཡར་སྒོམ་གཏིང་སྒོ་ནས་དམ་བཅའ་རེ་བཞག་དེ་ད་ལྟ་ང་རང་ཚོ་སོ་སོ་སྐྱེ་བོ་ཐམས་ཅད་ཀྱི་ཆོས་སྒྲུབ་བསྡད་པའི་སྐབས་སུ་འདི་ཚོ་བྱང་ཆུབ་སེམས་ཀྱི་གདམས་པ་དང་བྱང་ཆུབ་སེམས་བསྐྱེད་འདི་ཚོ་ཐམས་ཅད་ཀྱི་སྐྱག་རྫུན་བཤད་བསྡད་ཟིན་འདྲ་མ་བུ་བཤད་བསྡད་ཟིན་འདྲ་ཅིག་ཡོད་རེད་གོ། རྒྱུ་མཚན་ག་རེ་ཟེར་ན་སོ་སོ་སྐྱེ་བོ་ཐམས་ཅད་ཀྱི་གཞན་དོན་གཞན་དོན་ཞིག་ཟེར་ན་ཡང་དོན་དག་དེ་རང་དོན་རེད་དེ་རེད། རང་ཉིད་སངས་རྒྱས་པ་ཆེད་དུ་རང་ཉིད་བདེ་བའི་ཆེད་དུ་ཆོས་འདི་སྒྲུབ་དགོས་པ་དེ་ང་ད་རུང་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་ཡིན། སྒྲིབ་པ་སྦྱོང་གི་ཡིན། སངས་རྒྱས་བཟོ་གི་ཡིན་ཟེར་བ་དེ་མགོ་སྐོར་རེད་འདུག་མ་བུ་རེད་འདུག་བསམ་བསམ་འདྲ་ཅིག་ད་ལྟ་སོ་སོ་སྐྱེ་བོ་པ་རང་ཡིན་བསྡད་པའི་སྐབས་ཀྱི་རང་གི་རྒྱུད་དང་རྒྱུད་ཚོད་ཀྱི་རྟོགས་པ་དང་ཚུར་བཞག་དགོས་དུས་དེ་འདྲ་ཅིག་ཡོད་རེད་དེ། དོན་གྱི་ཐོག་ནས་100%་འདི་ཚོ་ཚིག་འདི་ཚོ་ཐམས་ཅད་ སྐྱག་རྫུན་མ་རེད། མ་སྦས་མ་རེད། དངོས་གནས་དྲང་སྲོང་གི་བདེན་པ་དྲང་པོ་ཤ་སྟག་རེད་ད། དེ་ཡིན་པའི་རྒྱུ་མཚན་ག་རེ་རེད། ད་ལྟ་སོ་སོ་སྐྱེ་བོ་ཡིན་བསྡད་པའི་གི་སྐབས་སུ་གཞན་དོན་བྱེད་དགོས་ཟེར་ན་རང་དོན་རེད་དེ་ཡོད་རེད་དེ། རྗེས་མ་རང་ཉིད་བྱང་ཆུབ་སེམས་དཔར་གྱུར་ཚར་བ་དང་སངས་རྒྱས་ཐོབ་ཚར་བའི་གི་རྗེས་སུ། རང་ལས་གཞན་གཅེས་པར་འཛིན་པའི་གི་སངས་རྒྱས་ཤ་སྟག་ཅིག་རེད་གི་རེད། རང་ལས་གཞན་གཅེས་པར་ལྷག་པའི་གི་དེ་ནི་བྱང་ཆུབ་སེམས་དཔའ་ཤ་སྟག་རེད་འགྲོ་གི་རེད་མ་གཏོགས་ཅིག་པའི་གི་ས་བཅུ་པོ་གི་རྟོགས་པ་ཐོབ་བསྡད་པའི་བྱང་ཆུབ་སེམས་དཔའ་ཡིན་མཁན་གྱི་ད་རུང་རང་དོན་གྱི་འཁྲི་བ་མ་ལོག་གི་གཞན་ཕན་གྱི་སྙིང་རྗེ་མེད་མི་མཁན་གྱི་རྩ་བ་ཉིད་ནས་དུས་ད་ལྟ་བར་དུ་མ་སྲིད་མི་སྲིད་སྲིད་པར་མི་འགྱུར་བ་ཅིག་རེད། དེ་ལས་ཀྱང་ཁྱད་པར་དུ་འཕགས་པ་དེ་སངས་རྒྱས་ཐོབ་ཚར་བའི་སངས་རྒྱས་ཡིན་མཁན་ཅིག་གིས་གཞན་དོན་ལ་མཁྱེན་པའི་ཡེ་ཤེས་ཤིག་མི་འདང་ཅིག་སངས་རྒྱས། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མེད་མི་མཁན། སྐྱོབ་པའི་ནུས་མཐུ་མེད་མི་མཁན། སྐྱོབ་མི་སྐྱོབ་མཁན། སྙིང་རྗེ་མེད་མི་མི་སྐྱོབ་མཁན། མཛད་པའི་འཕྲིན་ལས་ཡང་སེམས་ཅན་གཞན་དོན་དུ་མཛད་པ་རྩ་ནས་མི་བྱུང་གི་དེ་འདྲའི་གི་སངས་རྒྱས་ཁྲམ་པ་ཅིག་སངས་རྒྱས་ལྐུགས་པ་ཅིག་སངས་རྒྱས་མ་རབས་ཅིག་དུས་གསུམ་ཀུན་ཏུ་རྩ་ནས་ཕྱོགས་བཅུ་དུས་གསུམ་ལ་ཚེ་ན་མི་སྲིད་པ་ཅིག་རེད། དེ་ཡ་རེ་སངས་རྒྱས་ཀྱི་ཐོབ་ཚར་བ་དང་ས་བཅུ་པའི་རྟོགས་པ་ཐོབ་ཚར་ནས་བཟུང་སྟེ་གཞན་དོན་འབའ་ཞིག་པའི་གི་ལས་ལ་བྲེལ་འགྲོ་རྒྱུ་དང་རང་བཞིན་གྱིས་འགྲོ་རྒྱུ་དེ་100%་རེད། ཆོས་ཀྱི་འཇང་ཚར་ནས་བཟུང་སྟེ་ས་དམའ་ས་ལ་ཁྲིད་དགོས་ཀྱི་མ་རེད། འཇང་འགྲོ་བ་ནང་བཞིན་ས་བཅུ་གི་རྟོགས་པ་ཇེ་རྒྱས་ཇེ་རྒྱས་སོང་ནས་གཞན་དོན་དུ་དེ་ཕྱོགས་སུ་འགྲོ་རྒྱུ་100%་རེད་དེ། སྐབས་དེ་དུས་བསམ་བློ་བཏང་ན། ད་ལྟའི་སྐབས་སུ་ང་རང་ཚོ་གི་ཚོགས་ཐེངས་གཅིག་བསགས་པའོ་སེམས་ཅན་མ་གི་དོན་དུ་མ་གྱུར་སེམས་ཅན་ཐམས་ཅད་དོན་དུ་རེད་དགོས་ཡོད་རེད། སྒྲིབ་པ་ཏིལ་འབྲུ་ཙམ་སྦྱོང་བ་ཚུན་ཆད་ནས་བཟུང་སྟེ་མར་གྱུར་པའི་སེམས་ཅན་ཐམས་ཅད་དོན་དུ་རེད་དགོས་ཡོད་རེད་ད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་སོགས་བྱང་ཆུབ་སེམས་ཀྱི་གདམས་པ་བྱང་ཆུབ་སེམས་ཀྱི་བསླབ་པ་འདི་སོགས་ཐམས་ཅད་མཐའ་གཅིག་ཏུ་བདེན་པ་བསླུ་བ་མེད་པའི་དོན་རེད་ཟེར་རྒྱུ་འོ་དེ་རེད། དེ་ཡིན་དུས་ད་རང་གཞན་དོན་ནི་རབ་ཏུ་སྒྲུབ་པ། རང་གཞན་དོན་ནི་རབ་སྒྲུབ་བྱེད་ཟེར་རྒྱུ་ད་རྡོག་རྡོག་བསྡུས་ན་དེ་རེད། རང་ཉིད་དང་པོ་སངས་རྒྱས་འདྲ་ཅིག་ཡང་ན་རང་དང་མཐའ་མཉམ་མཉམ་པའི་སེམས་ཅན་ཐམས་ཅད་དུས་མཉམ་མཉམ་ལྟར་ཡ་རེ་སངས་རྒྱས་བཟོ། སངས་རྒྱས་ཡ་རེ་བཟོ་ཚར་བའི་གི་རྗེས་སུ་ད་རུང་སངས་རྒྱས་རོལ་མ་སངས་གི་དེ་མར་གྱུར་པའི་སེམས་ཅན་འཁོར་བ་ལ་སྐྱེ་ཡིན་གྱི་ན། ད་ང་མ་རེ་རེ་གི་དོན་དུ་ལ་ཡང་དཀའ་བ་བརྒྱ་ཕྲག་ཚད་ཁྱད་དུ་བསད་ཐུབ་མཁན་ངལ་བ་སྟོང་ཕྲག་དང་དུ་ལེན་ཐུབ་མཁན་ཅིག་གི་སྙིང་སྟོབས་ཅན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་རྒྱུ་ཅན་དེ་རེད་འགྲོ་རྒྱུ་100%་རེད། འོ་དེའི་རྒྱུ་མཚན་དུ་བལྟས་ནས་དེ་ནི་གཞན་དོན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་བྱེད་པའི་ཆེད་དུ་ལ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གི་ཡིན་ཟེར་ནས་ད་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་གདམས་པ་ལེན་འགྲོ་གི་ཕྱིན་པ་དེ་རེད། ད་དེ་གི་གཞུང་ནས་མར་བཤད་པ་ནང་གི་ང་རང་ཚོ་གི་ཚིག་འདི་དག་ཐམས་ཅད་ཀྱི་དོན་རྗེས་སུ་དྲན་པའི་སྟོབས་ཀྱི་སྒོ་ནས་གདམས་པ་རེ་ལེན། འོ་དམ་བཅའ་རེ་བཞག་དེ་བྱང་ཆུབ་སེམས་བསྐྱེད་ཡག་མོ་རེ་རེ་ཚང་མ་གི་བཟོ་དགའ་རོགས་གྱིས་ཟེར། ད་དེ་ལ་མི་ཤེས་དགའ་རྒྱུ་ནི་ཅི་མིན་གི་ལས་ཨ། ཚང་མ་གི་དམ་བཅའ་རེ་བཞག་རོགས་གྱིས་ཟེར་ནས་རེ་བ་ཞུ་གི་ཡོད། ད་དེ་ལ་ལན་གསུམ་ཟེར་ནས་བཟླས་པ་ལན་གསུམ་ཞེས། དེ་ནི་ཐོ་མཚམས་བརྗོད་པ་གསུམ་གྱི་ཐ་མ་འདོད་གསུངས་པ་ནང་གི་ཞེས་ནས་ཐེངས་མ་གསུམ་བརྗོད་ཚར་བའི་གི་ཐ་མ་དེ་ལ། དེ་ནི་བྱང་ཆུབ་སེམས་ཀྱི་གདམས་པ་ཐོག་མ་དེ་རང་རྒྱུད་ཐོབ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ལན་གསུམ་བརྗོད། དེའི་རྗེས་སུ་ད་འདི་ཚད་མེད་བཞི་ནས་གསུངས་རེད། ཚད་མེད་བཞི་ཟེར་ཡ་དེ། ད་འདི་གི་སྒྲུབ་དགོས་ཀྱི་ཅན་དེ། ཐེག་པ་ཆེན་པོའི་གི་དཔལ་རྡོ་རྗེ་སེམས་དཔའ་གཅིག་རེད། དེ་སྒྲུབ་པ་བྱེད་པའི་སྒྲུབ་ཐབས་དེའང་ཐེག་པའི་རྩ་ཡིན་པ་མ་ཟད་པ་ཅིག་གིས་གསང་སྔགས་རྡོ་རྗེ་ཐེག་པ་བླ་མེད་སྔགས་དང་མཐུན་པ་ཅན་ཅིག་གི་དེ་འདྲའི་ཅིག་གི་སྒྲུབ་པ་ཞིག་ཡིན་དུས། ཐེག་པ་ཆེན་པོའི་གི་སྒྲུབ་པ་ལག་བསྟར་བྱེད་ཚད་ཐམས་ཅད་ནི་སེམས་ཅན་གཞན་དོན་འབའ་ཞིག་པའི་གི་ཆེད་དུ་ཁོ་ན་རེད་དེ་ཡོད་པ་ཡིན་པའི་རྒྱུ་མཚན་གྱིས་དེ། འོ་ཚད་མེད་བཞི་དེ་སྒོམ་དུ་དགོས་པའི་རྒྱུ་མཚན་དེ་རེད། དེ་སྒྲུབ་ཚད་སྒོམ་ཚད་བཤད་ཚད་ཐམས་ཅད་ཚང་མ་དེ་ཚད་མེད་བཞི་འདིའི་དོན་དག་རེད། དེ་ཡིན་དུས་ཚད་མེད་བཞི་པོ་ནི་ཧ་གོ་དགོས་རེད་བ། སྙིང་རྗེ་ཚད་མེད། བྱམས་པ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ད་ང་རང་ཚོ་གི་རྟག་པར་བཤད་འདུག་རྒྱུ་ཅིག་དེ་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ། བདེ་དང་ལྡན་གྱུར་ཅིག་ཟེར་རྒྱུ་དེ་སེམས་ཅན་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ལ་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་སྐུ་གསུམ་སྐུ་ལྔ་ཡེ་ཤེས་ལྔ་ལ་སོགས་པའི་གི་དེ་ནི་འབྲས་བུའི་གི་བདེ་བ་ཆེན་པོ་དེ་ལ། ད་ལྡན་པར་གྱི་གྱུར་ཅིག་ལྡན་ན་ཅི་མ་རུང་སྙམ་པ་ཅན་གྱི་ད་བདེ་བ་དང་ལྡན་འདོད་དེ་ལ་བྱམས་པ་ཚད་མེད་ཟེར་རྒྱུ་ཅིག་དེ་རེད། སེམས་ཅན་ཐམས་ཅད་ལ་ད་གནས་སྐབས་དང་མཐར་ཐུག་གི་བདེ་བ་ཐམས་ཅད་དང་དེ་ནི་ལྡན་པར་གྱུར་ཅིག་དེ་ལྡན་པར་བྱ་བའི་དོན་དུ་ལ་རང་གི་ཆོས་སྒྲུབ་དགོས་ཚད་ཀྱི་རྒྱུ་མཚན་དེ། ཚོགས་བསགས་དགོས་པའི་གི་དོན་དག་དེ། སྒྲུབ་པ་ཐམས་ཅད་སྦྱོང་དགོས་པའི་གི་དོན་དག་དེ་ཁོ་ན་ཡིན་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་ཡིན་ཟེར་རྒྱུ་དེ་ད་བྱམས་པ་ཚད་མེད་ཅེས། དེ་མཚོན་ན་སྡུག་བསྔལ་ཀུན་དང་བྲལ་བར་ཤོག་ཟེར་བ་དེ་དེ་ནི་སྙིང་རྗེ་ཚད་མེད་ཡིན་དུས། སེམས་ཅན་ཐམས་ཅད་ད་བདེ་བ་དང་ལྡན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མར་གྱུར་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ལ། འདོད་རྒྱུ་བདེ་བ་འབའ་ཞིག་པ་འདོད་ན་ཡང་། སྡུག་ལྡན་རྒྱུ་དང་མྱོང་རྒྱུ་དེ་ནི་སྒྲུབ་རྒྱུ་ལག་ལེན་བསྟར་རྒྱུ་དེ་དང་། ཉམས་སུ་མྱོང་བཞིན་པའི་གི་ཉམས་མྱོང་ཤོད་བཞིན་པའི་ལག་བསྟར་ནི་སྡུག་བསྔལ་འབའ་ཞིག་པའི་ཡོ་ལང་། སྡུག་བསྔལ་གསུམ་དུ་མ་འདྲ་བའི་གི་འཁོར་གསུམ་འཁོར་བ་འདི་ནང་འཁྱམས་བསྡད་པ་ཤ་སྟག་ཡིན་ཏེ། དེ་འདྲའི་སྡུག་བསྔལ། ད་གནས་སྐབས་ཀྱི་སྡུག་བསྔལ་དང་མཐར་ཐུག་གི་བདེ་བ་སྡུག་བསྔལ། ད་མཐར་གྱི་གནས་སྐབས་ཐར་པ་དང་ཐོབ་མི་བཅུག་པའི་གི་འཁོར་བའི་གི་སྡུག་བསྔལ་ཐམས་ཅད་དང་བྲལ། མཐར་ཐུག་སངས་རྒྱས་ས་ཐོབ་མི་བཅུག་བསྡད་མཁན་ཅན་གྱི་མཐོང་སྤང་དང་སྒོམ་སྤང་དུ་གྱུར་པའི་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་འདྲའི་གི་སྡུག་གིས་མནར་བསྡད་པའི་གི་སྡུག་བསྔལ་ཆེ་ཕྲ་མ་ལུས་པ་མཐའ་དག་ཀུན་དང་དེ་བྲལ་བར་ཤོག་བསམ་པ་ལྟ་བུ། དེ་བྲལ་བར་བྱ་བའི་དེའི་ཆེད་དུ་ལ་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཆེ་ཕྲ་ཡོངས་རྫོགས་ཕར་བྲལ་བའི་ཆེད་དུ་ལ་ངས་ཚོགས་བསགས་ཀྱི་ངས་སྒྲིབ་པ་སྦྱོང་གི། ངས་འདི་ཡི་དམ་དཔལ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་ཚོགས་ཕྲན་བུ་བསགས་ཐུབ་པ་དང་སྒྲིབ་པ་ཕྲན་བུ་སྦྱོང་ཐུབ་པ་འདི་ཡང་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ཀུན་དང་བྲལ་བའི་ཆེད་དུ་ཡིན་ཟེར་རྒྱུ་ཅན་དེ་ད་འོ་སྙིང་རྗེ་ཚད་མེད་སྒོམ་པ་ཟེར་རྒྱུ་འོ་དེ་རེད། དེ་བདེ་དང་རྟག་ཏུ་མི་འབྲལ་ཞིང་ཟེར་རྒྱུ་འདྲ་བོ་དེ་རེད། ད་བདེ་བ་ད་གིན་གོང་ནས་བཤད་པའི་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་རྒྱལ་བ་སྐུ་ལྔ་དང་ཡེ་ཤེས་ལྔ་གི་ངོ་བོར་གྱུར་པའི་གི་བདེ་བ་ཆེན་པོ་དེ་དང་། དུས་ནམ་དུ་འབྲལ་བ་མེད་པ་ཅིག་བདེན་བདེན་པར་ཅིག་ང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་དེ་དང་བདེན་བདེན་པ་ཅིག་བྱུང་ན་ད་ཅི་མ་རུང་གསུང་བ་དེ་ལ་དེ་འདྲ་ཅིག་བདེན་པ་ཅིག་བྱུང་ན་ང་ཅི་ཙམ་ཅིག་དགའ་ན་བསམ་པ་ལྟ་བུ་དེ་ལ་ད་དགའ་བ་ཚད་མེད་ཟེར་རྒྱུ་ཅིག་དེ་རེད། བདེ་བ་དེ་དང་ལྡན་ན་ད་ང་གི་བསམ་པའི་གི་དོན་ཐམས་ཅད་ཆོས་སྒྲུབ་དགོས་པའི་གི་དོན་པོ་ཐམས་ཅད་དེ་ད་བསམ་པ་རྫོགས་ཚར་བ་ཨེ་མི་རེད། འདོད་དོན་ཐམས་ཅད་འགྲུབ་ཚར་བ་ཨེ་མི་རེད། རྒྱུ་མཚན་དེ་ལ་བརྟེན་ནས། དེ་རང་གི་བསམ་དོན་འགྲུབ་པའི་རྒྱུ་མཚན་དེ་ནི་དགའ་བ་ཚད་མེད་པ་སྒོམ་དགོས་རྒྱུ་ཅིག་དགའ་བ་ཚད་མེད་ཟེར་རྒྱུ་དེ་རེད། དེ་ནང་གི་གི་ད་དེ་གི་སྙིང་རྗེ་ཚད་མེད་སྒོམ་པའི་གནས་སྐབས་ན་སྡུག་བསྔལ་ཐམས་ཅད་དང་བྲལ་ཚར་སོང་ན། མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་ཚར་སོང་ན། སྐབས་དེ་དུས་ང་གི་འདོད་དོན་ཐམས་ཅད་འགྲུབ་ཚར་བས་ང་ཅི་ཙམ་དུ་དགའ་ན་བསམ་པ་ལྟ་བུའི་གི་དགའ་བ་ཚད་མེད། ད་དགའ་བ་ཚད་མེད་དང་སྒོམ་རྒྱུ་དེ་བྱམས་པའི་གི་རྗེས་སུ་འབྲངས་ནས་དགའ་བ་ཚད་མེད་སྒོམ་ཆོག་གི་རེད། བཏང་སྙོམས་གཙོ་བོ་བྱས་པའི་གི་རྗེས་སུ་འབྲངས་མ་ཟད་ད། སྙིང་རྗེ་ཚད་མེད་ཀྱི་རྗེས་སུ་འབྲངས་པའི་སྟོབས་ཀྱི་སྒོ་ནས་ཡང་སྒོམ་ཆོག་གི་རེད། དེ་སྒོམ་སྟངས་དེ་ད་གིན་གོང་ནས་སེམས་ཅན་ཐམས་ཅད་བདེ་བ་མཐར་ཐུག་ལྡན་སོང་ན་ང་ཅི་ཙམ་དགའ་བསམ་པའི་དགའ་བ་སྒོམ་པ་དེ་ལ་དེ་བྱམས་པ་དང་ལྡན་པའི་གི་བྱམས་པ་དེ་ཚད་མེད་དང་འདྲེས་པའི་གི་དེ་ནི་དགའ་བ་དེ་རེད། འོ་སེམས་ཅན་མར་གྱུར་ཚད་ཐམས་ཅད་ཀྱི་སྡུག་བསྔལ་ཀུན་དང་བྲལ་ན་ཅི་མ་རུང་བྲལ་བ་སོང་ན་ང་ག་འདྲ་དགའ་བསམ་པའི་གི་འདོད་དོན་འགྲུབ་པའི་བདེ་བ་ལ་དེ་ནི་དགའ་བ་སྒོམ་འདོད་ཀྱི་ཆེད་དེ་ལ་དེ་སྙིང་རྗེ་ཚད་མེད་དང་འདྲེས་པའི་གི་དགའ་བ་སྒོམ་སྟངས་དེ་རེད། མདོར་ན། སྙིང་རྗེ་ཚད་མེད་དང་བྱམས་པ་ཚད་མེད་གཉིས་ཀ་དང་དེ་འདྲེས་པའི་སྒོ་ནས་དགའ་བ་སྒོམ་དགོས་ཀྱི་ཆེད་དེ་རེད། རྟག་ཏུ་མི་འབྲལ་ཞིང་གསུང་རྒྱུ་དེ་དགའ་བ་གསུམ། འོ་ད་དགའ་བ་ཚད་མེད་ཟེར་རྒྱུ་དེ་ག་རེ་ཟེར་གི་ཚད་མེད་བཞི་གི་ནང་ནས་གསུམ་པ་དེ་རེད། དེ་བཏང་སྙོམས་ཆེན་པོ་རེད་བ། བཏང་སྙོམས་ཚད་མེད་དེ་ནི་ཆོས་ཀུན་མཉམ་ཉིད་རྟོགས་པར་ཤོག་ཟེར་རྒྱུ་ཅན་དེ། བཏང་སྙོམས་ཟེར་རྒྱུ་ཅན་དེ་གནས་སྐབས་སུ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་གསུངས་དུས་ཙ་ནས། ད་རང་ཕྱོགས་ཐམས་ཅད་ལ་ཆགས་པ་ཡང་མེད། གཞན་ཕྱོགས་ལ་སྡང་བ་ཡང་མེད། ཆགས་སྡང་གཉིས་ཀྱིས་གཅོད་པའི་གི་རྟོག་པ་ཐམས་ཅད་རབ་ཏུ་ཞི་ཟེར་རྒྱུ་དེ། ཆགས་སྡང་གཉིས་གཅོད་ཀྱི་རྟོག་པ་འདི་དང་མ་ལྡན་ན་གཉིས་གཅོད་མྱ་ངན་ལས་མི་འདའ་གསུངས་ནས། དེ་མགོན་པོ་ཀླུ་སྒྲུབ་གསུངས་པ་ནང་གི་ད་འདི་གཞན་ཕྱོགས་ལ་འདོད་པའི་འདོད་ཆགས་དང་ལྡན་པ་ཅན་གྱི་གང་ཟག་གཞན་ཕྱོགས་ལ་སྡང་བའི་གི་དེ་ནི་ཞེ་སྡང་དང་ལྡན་པ་ཅན་གྱི་གང་ཟག་དེ་གཉིས་པོ་ལ་གཅོད་ལྡན་མཁན་གང་ཟག་དེ། དུས་ནམ་དུ་མྱ་ངན་ལས་འདས་པའི་ཐར་པ་ཆེན་པོ་ཐོབ་གི་མ་རེད་གསུངས་པ་ནང་བཞིན་ཅན་གྱི་ཐར་པའི་གེགས་སུ་གྱུར་པ་ཀུན་གྱི་རྩ་བ་དེ་ད་ཉེ་རིང་གཉིས་ལ་ཆགས་པ་དང་སྡང་བ་གཉིས་པོ་དེ་རེད། དེ་ཆགས་པ་དང་སྡང་བ་གཉིས་པོ་དེ་དུས་ད་ལྟའི་དུས་ནས་སྤོང་བ་བྱེད་པ་ལ། དེ་སྤོང་བྱེད་གྱུར་པའི་རྒྱུ་ག་རེ་དགོས་རེད། ཡང་དག་པའི་ལྟ་བ་དེ་མཉམ་ཉིད་རྟོགས་པའི་ལྟ་བ། མཉམ་ཉིད་རྟོགས་པའི་ལྟ་བ་དེ་རེད། ད་མཉམ་ཉིད་རྟོགས་པའི་ལྟ་བ་ཀུན་གྱི་རྩ་བ་དེ་སེམས་ཅན་ཀུན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་རྒྱུ་ཅིག་ད་དེར་ཐུག་ཡོང་རེད། དེ་སེམས་ཅན་ཐམས་ཅད་འདྲ་མཉམ་ཡིན་པའི་རྒྱུ་མཚན་ཐམས་ཅད་བཤད་ན་ད་ཚད་ལས་བརྒལ་བ་ཅིག་གིས་བཤད་རྒྱུ་ཡོད་རེད། བཤད་རྩ་ནས་མི་ཚར་བ་དེ་ཚར་དུས་མེད་པ་ཅིག་བཤད་རྒྱུ་ཡོད་རེད། དེ་ཡིན་ནའང་ཐམས་ཅད་ཚང་མ་ཚུར་བསྡུ་དགོས་ན་མར་གྱུར་སེམས་ཅན་ཡོད་དོ་ཅོག་ཐམས་ཅད་རང་གི་མ་ཡིན་པ་ལ་མཉམ། གཅིག་གིས་མཉམ་པ་གཅིག་དེ་རེད། མར་གྱུར་པའི་སེམས་ཅན་ཐམས་ཅད་དེ། འདོད་པ་བདེ་བ་ཁོ་ན་འདོད་པ་ཡིན་པ་ལ་མཉམ། གཅིག་པ་གཅིག་སྲིད་དེར་ཁྱད་པར་དེ་འདྲ་ཙམ་ཡང་མི་འདུག་མི་འདོད་པ་ཐམས་ཅད་དེ་ནི་སྡུག་བསྔལ་དེ་འདྲ་ཙམ་ཡང་མི་འདོད་ཀྱི་ཤ་སྟག་རེད། དེ་ལ་སེམས་ཅན་ཐམས་ཅད་མཉམ། དེའི་མཉམ་པ་གསུམ་གྱི་དོན་དག་དེ་རྟོགས་ན། ད་དེ་གི་མཉམ་ཉིད་རྟོགས་པ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་རྒྱུ་ཅིག་ཚུར་བསྡུ་ན་རྩ་བ་དེའི་ཐོག་ནས་དེ་ནི་བཟུང་ཐུབ་ཀྱི་ཡོད་རེད་ད། བདེ་བ་འདོད་པ་སེམས་ཅན་ཐམས་ཅད་འདྲ་མཉམ། སྡུག་བསྔལ་མི་འདོད་པ་ལ་སེམས་ཅན་ཐམས་ཅད་འདྲ་མཉམ། སེམས་ཅན་ཐམས་ཅད་རང་གི་མར་གྱུར་པ་ལ། དེའི་འདྲ་མཉམ་གསུམ་གྱི་དོན་དག་དེ་ལ་དེ་ལས་བློ་རྩེ་གཏོད་ཐུབ། དེ་ལ་ཡིད་བརྟན་ཚུགས་པ་ཅན་གྱི་ཡིད་ཆེས་བྱེད་ཐུབ་པ་ཅིག་བྱུང་ན། ད་འདྲ་མཉམ་ལྟ་བུ་ལྟ་བ་ཀུན་གྱི་རྩ་བ་དེ་ད་དེར་ཐུག་སྟེ། དེ་ལས་ཕར་འཛིན་སོང་ན་མར་གྱུར་པའི་སེམས་ཅན་གྱི་ག་བ་ཚད་ཀྱི་རེད། ཡ་གི་མ་གི་གི་འཁོར་བ་དང་ཡ་གི་གི་མྱང་འདས་གཉིས་པོ་དེའང་དེ་མཉམ་པ་ཉིད་རེད། མཉམ་ཚུལ་ཅིག་ཡོད་རེད། དེ་འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཡོད་ད་ཚད་ཐམས་ཅད་དེ་ངོ་མ། གནས་ལུགས་མཐར་ཐུག་དཔྱོད་པའི་གི་རིགས་པ། གནས་ལུགས་མཐར་ཐུག་དཔྱོད་པའི་གི་ལམ། གནས་ལུགས་མཐར་ཐུག་དཔྱོད་པའི་གི་མན་ངག་དེ་སོགས་ཅིག་བཞག་དགོས་ན། ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ་ཅིག་གི་གནས་ལུགས་ཁ་དག་ཅིག་ཁྱད་པར་ཡོད་པ་དང་རང་སེམས་རྟོགས་པ་ཕྱིན་ཅི་ལོག་རྟོགས་པའི་གི་ངན་རྟོག་འདི་གིས་བཟོས། གཅིག་ཡག་པ་རང་སེམས་དེ་གིས་བཟོས། གཅིག་ངན་པ་དང་རང་སེམས་དེ་གིས་བཟོས། གཅིག་བླང་བྱ་ཡིན་པ་རང་སེམས་འདིས་བཟོས། གཅིག་དོར་བྱ་ཡིན་པ་གཅིག་རང་སེམས་འདིས་བཟོས། ཚང་མ་རང་སེམས་འདི་གིས་བཟོས་བསྡད་པ་ཅན་གྱི་རེད་མ་གཏོགས་ཀྱི་དོན་གྱི་གནས་ལུགས་ལ། བཟང་སྣང་ཤར་རྒྱུ་དེ་བཟང་བའི་རྒྱུ་མཚན་མེད་པ་ཅིག་ངན་སྣང་ཤར་རྒྱུ་དེ་ལ་ངན་པའི་རྒྱུ་མཚན་མེད་པ་དེ། དེ་ཐམས་ཅད་མཉམ་པ་ཉིད་རེད་ཟེར་རྒྱུ་དེ། ད་ཆོས་སྐུ་མཉམ་ཉིད་ཞེས་པའི་ལྟ་བ་ཟེར་རྒྱུ་དེ། དེ་མདོ་མཚན་ཉིད་ཐེག་པ་ཡིན་ན་འདྲ། ཐེག་པ་ཆེན་པོའི་སྔགས་རྡོ་རྗེ་ཐེག་པ་ག་རེ་ཡིན་པ་ཐམས་ཅད་ཀ་ནས་དེ་རྟོགས་པ་དཀའ་བའི་གི་གནས་དེ་ད་དེ་རེད། དེ་ད་དེ་དག་ཐམས་ཅད་ཚང་མ་རྒྱ་ཆེ་པོ་དང་གཏིང་ཟབ་པོ་དེ་རྟོགས་ཐུབ་རྒྱུ་ཡོད་ན་བླ་མ་དཀོན་མཆོག་རེད། འོ་ད་ཐར་པ་སངས་རྒྱས་ཐོབ་པར་བྱེད་པའི་གི་རྒྱུ་གི་རྩ་བ་ངོ་མའི་གི་རྒྱུ་ངོ་མ་དེ་ཡང་དག་པའི་ལྟ་བ་ཟེར་རྒྱུ་དེ་ངོ་མ་དེ་ཡང་དག་པར་སྒོམ་པའི་ཏིང་ངེ་འཛིན་ཟེར་རྒྱུ་ལྟ་སྒོམ་གཉིས་པོ་དེ་ཡིན་དུས་དེ་མེད་དུ་མི་རུང་བ་གི་ལྟ་བ་དེ་རེད། དེ་དག་ཐམས་ཅད་ཀྱི་ད་གནས་སྐབས་ཚུར་བསྡུ་དགོས་ན་མདོར་ན་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་རྒྱུ་དེ་རྟོགས་འོང་ན། དེ་སེམས་ཅན་ཐམས་ཅད་ཀྱི་རང་གི་ལུས་ཀྱི་ཐུབ་ཚོད། ངག་གི་ནུས་ཚོད། སེམས་ཀྱི་བསམ་ཚོད། ཅི་ཐུབ་པ་ཐམས་ཅད་དེ་གི་ལས་བྱ་བ་དེ་ལག་བསྟར་དུ་བྱེད་འོང་པའི་སྐབས་སུ། དེ་སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་རང་གིས་ཅི་བྱས་ན་སྒྲུབ་མི་དགོས་ཏེ་ངེས་པར་དུ་སྒྲུབ་དགོས་ཀྱི་རེད། ག་རེ་ཟེར་ན་བདེ་བ་ཡིན་པའི་ཕྱིར། བདེ་བ་རེད་བ། དཔེར་ན་རང་གི་བདེ་བ་ནང་གི་རེད་ཟེར་ནས། སེམས་ཅན་ཐམས་ཅད་དགོས་རྒྱུ་བདེ་བ་རེད། རང་ལ་དགོས་རྒྱུ་བདེ་བ་ཡིན་པའི་རྒྱུ་མཚན་གྱིས་རང་གི་བདེ་བ་སྒྲུབ་དགོས་ཀྱི་འདུག་བ། དེ་དགོས་ཀྱི་ཡོད་པ་ནང་བཞིན་དེ་སེམས་ཅན་ཐམས་ཅད་ལ་དགོས་རྒྱུ་བདེ་བ་རེད། དེ་སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་རང་གིས་ཅི་བྱས་ནས་སྒྲུབ་མི་དགོས། ངེས་པར་དུ་སྒྲུབ་དགོས་ཀྱི་རེད་བསམ་པའི་སྒྲུབ་དགོས་སྣང་ཆགས་རྒྱུ་གི་རྟོགས་པ་ཅིག་ཡར་སྐྱེ་དགོས་ཀྱི་ཡོད་རེད། སྐྱེ་ཡོང་གི་ཡོད་རེད། དེ་རྟོགས་ཡོང་ན་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་ན། དེ་སེམས་ཅན་ཐམས་ཅད་ཀྱི་ཡོད་པའི་གི་སྡུག་བསྔལ་དེ་ང་རང་རང་གིས་སྤོང་ཐབས་བྱས་ནས་སྤོང་དགོས་ཀྱི་རེད་བ། ག་རེ་བྱས་ནས་སྤོང་མི་དགོས། དེ་སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་རེད་བ། དཔེར་ན་རང་གི་སྡུག་བསྔལ་བཞིན་དུ་རེད་བ། ང་རང་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པའི་རྒྱུ་མཚན་དུ་རང་གི་མི་འདོད་པའི་རྒྱུ་མཚན་དུ་ང་རང་སྡུག་བསྔལ་རང་གིས་སྤོང་ཐབས་བྱེད་ཀྱི་འདུག་བ། དེ་བྱེད་དགོས་ཀྱི་ཡོད་ན་བྱེད་དགོས་པ་དེ་བཞིན་དུ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེའོ་སྡུག་བསྔལ་རང་ཡིན་དུས་དེའོ་རང་གིས་ག་རེ་ཞིག་སྤོང་མི་དགོས། དེ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྤོང་རྒྱུ་གི་འགན་དེ་རང་གིས་འཁུར་དགོས་པ་དང་རང་གི་སྡུག་བསྔལ་སྤོང་བ་དང་གཅིག་པ་གཅིག་སེམས། སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་རང་ཉིད་རང་གིས་སྒྲུབ་དགོས་པའི་རྒྱུ་མཚན་དེའང་རང་གི་བདེ་བ་རང་གིས་སྒྲུབ་དགོས་པ་དང་གཅིག་པ་གཅིག་སེམས་ཀྱིས་དེའི་ཐོག་ནས་ཁ་ལག་ལེན་བསྟར་ཐུབ་རྒྱུ་ཅན་དེ་ལ། ད་འདི་གི་ཚད་མེད་རྣམ་པ་བཞི་གི་ནང་ཚད་མེད་བཞི་པ། ད་སྟོང་ཉིད་ཚད་མེད་ཉམས་ལེན་ཟེར་རྒྱུ་ཅིག་ངོ་མ་དེ་དེ་རེད། འོ་དེ་འདྲའི་ཅིག་ལ་གཞི་རྐང་བཙུགས་དགོས་རྒྱུ་ཅན། འོ་དེ་ཡིན་དུས་ཆོས་སྐུ་མཉམ་ཉིད་རྟོགས་པར་ཤོག་གསུང་དགོས་རྒྱུ་ཅན་དེ་རེད། དེ་ཚང་དེ་ནི་ད་ལན་གསུམ་ཟེར་ཨེ་འདུག་ལན་གསུམ་གསུངས་འདུག་དེ་ཐེམ་ཚད་མ་གསུམ་ལྡན་ཟེར་བའི་སྐད་ཆ་འོ་དེ་རེད། དེའི་མཚམས་ནས་ད་དེ་ནི་ལྷ་བྱས་ནས་ཟེར་ནས་ལྷ་སྒོམ་རྒྱུ་ཅན་གྱི་དངོས་གནས་དམིགས་པའི་གི་ད་དོན་ལ་དངོས་གཞི་ལ་འཇུག་འགྲོ་དེ་རེད། དེ་དངོས་གཞི་འཇུག་འགྲོ་དུས་ད་སྒོམ་པ་དམིགས་པ་ཏིང་ངེ་འཛིན་ཟེར་རྒྱུ་དེ་སོགས་ཐམས་ཅད་དེ་ནས་མར་ལ་འོང་རྒྱུ་དེ་དེ་རིང་ང་ཚོ་དེའི་མཚམས་ལ་བཞག་དེ་ནས་ཡ། དེ་རིང་གཟའ་སྐར་འཕྲོད་སྦྱོར་ཡག་པོ་གི་རྒྱུ་མཚན་ལ་བརྟེན་ནས་ཅིག་འགོ་བཙུགས་དགོས་རྒྱུ་ཅིག་དེ་འདྲ་བྱས་ན་དེ་མཐའ་དེ་སང་ཉིན་གནངས་ཉིན་ཡང་། ང་རང་ཚོ་གི་གང་འདུག་ཅིག་ལ་མ་ཅིག་མཐའ་ཕོད་ཨེ་རེད། འོ་ད་དེ་འདྲ་ཞིག་བཀའ་དྲིན་ཆེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།